ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་ལ་ལྷན་ཚོགས་གནང་སྟེ། ཀོ་རི་ཡའི་ས་ཐོག་གི་རྡུལ་ཕྲན་མཚོན་ཆའི་ཉེན་ཚབས་ཆུང་དུ་གཏང་རྩིས་ཀྱི་ལོ་རྒྱུས་ཅན་གྱི་ལྷན་ཚོགས་ཤིག་འཆར་འགོད་ཡོད་པ་དེ་མེད་པ་བཟོ་རྒྱུ་བྱང་ཀོ་རི་ཡས་ཉིན་ཤས་ཀྱི་གོང་ནས་སྡིགས་ར་བསྐུལ་བའི་རྗེས་སུ། ཨ་རིའི་སྲིད་འཛིན་གྱིས་མཇལ་འཕྲད་མེད་པ་གནང་རྒྱུ་ཁ་ས་ཡོངས་གྲགས་གནང་པ་དང་། དེ་རིང་བྱང་ཀོ་རི་ཡས་བློ་འགྱོད་བཀོད་པའི་བསྒྲགས་གཏམ་ཅིག་དང་ལྷན་ཚོགས་ལ་ཨང་གསར་ཡིན་པ་ཞིག་བརྗོད་པའི་གསར་འགྱུར་གསན་རོགས་གནང་། ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཉི་མ་འགའ་ཞིག་གི་རིང་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣས་སྲིད་འཛིན་ཌོ་ནལ་ཁྲོམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་བར་གྱི་ཆེས་མཐོའི་གྲོས་མོལ་དེ་དེ་སྔ་འཆར་གཞི་ལྟར། ཟླ་བ་རྗེས་མ་སིང་ག་ཕོར་ནང་སྐོང་ཚོགས་བྱེད་ཐུབ་མིན་གྱི་ཐད་ལ་ཕན་ཚུན་སྐྱོན་འཛུགས་བྱེད་རེས་རིམ་པ་ཞིག་བྱས་པའི་རྗེས། ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས། དམར་ཤོག་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་ཡི་གེ་ཞིག་བཏང་སྟེ། གྲོས་མོལ་དེ་ཕྱིར་འཐེན་བྱེད་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། དེ་ནི་ཁ་སང་ཉིན་མོ་དེ་རང་ལ་ཆེས་མཐོའི་གྲོས་མོལ་དེའི་ཆ་རྐྱེན་བསྐྲུན་རྒྱུའི་ཆེད་དུ། བྱང་ཀོ་རི་ཡའི་ཕྱོགས་ནས་ཡུལ་དེའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་སའི་ས་འོག་གི་ལྟེ་གནས་འདི་ལ་འབར་གས་སྤར་ནས་མེད་པ་བཟོས་ཟིན་ཙམ་གྱི་རྗེས་ལ་བྱུང་བ་ཞིག་ཡིན་འདུག། གཟའ་ཕུར་བུའི་ཉིན་སྲིད་འཛིན་ཌོ་ནལ་ཁྲོམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་བཏང་བའི་ཡི་གེ་འདིའི་ནང་། འདས་པའི་དུས་ཤས་རིང་བྱང་ཀོ་རི་ཡའི་ཕྱོགས་ནས་འཁོན་འགྲས་ཀྱི་གསལ་བསྒྲགས་མང་པོ་ཞིག་སྤེལ་ཡོད་པས། ད་ལྟའི་དུས་འདིར་ཆེས་མཐོའི་ཐུག་འཕྲད་དེ་བྱས་ན་འོས་པོ་མི་འདུག་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཌོ་ནལ་ཁྲོམ་གྱིས། If and when Kim Jong Un chooses to engage in constructive dialogue and actions, I am waiting. གལ་ཏེ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་དོན་སྙིང་ལྡན་པའི་གྲོས་མོལ་ཞིག་བྱེད་རྒྱུའི་གྲ་སྒྲིག་ཡོད་ཚེ། ངའི་ངོས་ནས་སྒུག་བསྡད་རྒྱུ་ཡིན་ཅེས་གསུངས་འདུག། ཨ་རིའི་ཕྱོགས་ནས་ཆེས་མཐོའི་གྲོས་མོལ་དེ་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་བྱས་ནས་ཆུ་ཚོད་འགའ་ཤས་ལས་མ་ཕྱིན་པའི་རྗེས། བྱང་ཀོ་རི་ཡའི་ཕྱི་སྲིད་ལྷན་ཁང་གིས་སྤེལ་བའི་གསལ་བསྒྲགས་ཤིག་གི་ནང་། ཨ་རིའི་ཕྱོགས་ནས་གྲོས་མོལ་ཕྱིར་འཐེན་བྱས་པར་བློ་ཕམ་ཡོད་པ་དང་། བྱང་ཀོ་རི་ཡའི་ངོས་ནས་དུས་ཚོད་ག་དུས་ཡིན་ན་ཡང་འདྲ། རྣམ་པ་ག་འདྲ་ཞིག་གི་འོག་ཏུ་ཡིན་ན་ཡང་འདྲ། ཨ་རི་དང་ཆེས་མཐོའི་གྲོས་མོལ་དེ་བྱེད་རྒྱུའི་གྲ་སྒྲིག་ཡོད་ཅེས་བཤད་འདུག། རྒྱ་ནག་གཞུང་གི་མགྲིན་ཚབ་པས་ཀྱང་ཨ་རི་དང་བྱང་ཀོ་རི་ཡའི་ངོས་ནས་འདས་པའི་ཟླ་བ་འགའ་ཤས་རིང་ཐད་ཀར་འབྲེལ་མཐུད་བྱས་ཡོད་པ་འདི་མཚམས་འཇོག་བྱེད་རྒྱུ་མེད་པའི་རེ་སྐུལ་བྱས་འདུག། ཁ་ས་ས་ག་ཟླ་བའི་ཚེས་10ར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ཕྱོགས་གསུམ་དུ་དུས་གཅིག་ལ་སྨིན་དྲུག་གནང་པའི་རིག་འཛིན་གདུང་དྲུག་གི་ཆོ་གའི་མ་ཧཱ་གུ་རུའི་འབུམ་ཚོགས་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་བ་དེར་ཚོགས་མགོན་ལ་ཆིབས་བསྒྱུར་གནང་འདུག། ཆོ་ག་དེ་ནི་རྒྱལ་མཆོག་ལྔ་པ་ཆེན་པོས་ཡུལ་སྐད་དང་ཆོས་བརྒྱུད་སྣ་ཚོགས་ཡོད་པའི་བོད་འདི་གཅིག་ཏུ་སྒྲིལ་ཐབས་དང་། བོད་ཀྱི་སྤྱི་པའི་བསོད་ནམས་ལ་གནང་པའི་འགངས་གནད་ཡོད་པ་ཞིག་རེད་འདུག། འདི་ག་ཨ་རིའི་རླུང་འཕྲིན་ཁང་གིས་གནས་འདྲི་དང་བཅས་ཕྱོགས་སྒྲིག་ཞུས་པ་གསན་རོགས་གནང་། ཁ་ས་བོད་རྒྱལ་ལོ་2145བཞི་པ་ས་ག་ཟླ་བའི་ཚེས་10འི་སྔ་དྲོར་རྒྱ་གར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ། ཕེབས་ལམ་དུ་མཇལ་ཁ་ཞུ་མཁན་རྣམས་ལ་ཐུགས་བརྩེའི་འཛུམ་མདངས་དང་བཅས་ཆིབས་བསྒྱུར་གནང་ཞིང་། རིག་འཛིན་གདུང་སྒྲུབ་ཀྱི་ཆོ་གའི་གུ་རུའི་འབུམ་ཚོགས་ཤིག་གི་སྨིན་དྲུག་དབུ་འཛུགས་གནང་སོང་། གཙུག་ལག་ཁང་གི་ནང་དུ་ཆིབས་བསྒྱུར་གནང་མ་ཐག་མ་ཧཱ་གུ་རུའི་འབུམ་ཚོགས་དེར་ཕེབས་ཡོད་པ་སྔ་འགྱུར་བསྟན་པའི་གསལ་བྱེད་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་ཀཿཐོག་རྒྱལ་ཚབ་རིན་པོ་ཆེས་མཇལ་དར་དང་བཅས་འཚམས་འདྲི་ཞུས་གནང་ཞིང་། དེ་བཞིན་གྱི་འོད་ཟེར་རྡོ་རྗེ་འཆང་ལ་འཚམས་འདྲི་དང་བཅས་མཁན་བླ་དགེ་བཙུན་རྣམས་དང་དད་ལྡན་མི་མང་རྣམས་དང་ལྷན་དུ་མ་ཧཱ་གུ་རུའི་འབུམ་ཚོགས་ཤིག་དབུ་འཛུགས་གནང་འདུག། རྣམ་གྲྭ་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡང་ཨ་ནི་གུ་རུའི་འབུམ་ཚོགས་ཚོགས་གནང་ཡ་དེ་ཨ་ནི་དགའ་ལྡན་ཕོ་བྲང་བླ་བྲང་ནས་གོ་སྒྲིག་དང་མགྲོན་གཉེར་བྱས་ནས་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། རིག་འཛིན་གདུང་སྒྲུབ་ཀྱི་ཆོ་གའི་འབུམ་ཚོགས་ནི་སྤྱི་སྒེར་གཉིས་ཀར་དོན་སྙིང་ཆེ་བ་མ་ཚད་བོད་དང་བོད་པའི་གཅིག་སྒྲིལ་དང་སྤྱི་མཐུན་བསོད་ནམས་ལ་དོན་དག་ཆེན་པོ་ཞིག་རེད་འདུག། རྒྱབ་ལྗོངས་ཀྱི་ལོ་རྒྱུས་ཐོག་ནས་ཆ་བཞག་པ་ཡིན་ན། ཨ་ནི་གུ་རུའི་འབུམ་ཚོགས་དེ་བསྟན་སྲིད་དང་འབྲེལ་བ་ཆགས་ཡོད་དེ་ག་རེ་ཟེར་ན། ཐོག་མར་ང་ཚོ་གུ་རུའི་འབུམ་ཚོགས་ཀྱི་ཕྱག་དཔེ་འདི་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་གནས་མཆོག་རྡོ་རྗེ་གདན་ལ་ཡང་རྒྱ་གར་འཕགས་པའི་ཡུལ་གྱི་རིག་འཛིན་གྱི་རྣམས་ཀྱིས་བཀའ་གྲོས་གནང་བྱས་ཨ་ནི་ཕྱག་དཔེ་འདི་ལྗགས་རྩོམ་གནང་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནས་ད་དུས་རབས་བརྒྱད་པའི་ནང་ལོགས་ལ་མཁན་སློབ་ཆོས་གསུམ་གྱི་ནང་ཚན་ཨ་ནི་སློབ་དཔོན་པད་མ་འབྱུང་གནས་ཀྱིས་དེའི་ཕྱག་དཔེའི་རྒྱུན་ལ་སོགས་པ་དེ་ཚོ་ཚང་མ་ལ་བོད་གངས་ཅན་ལྗོངས་ལ་ཡང་བསྣམས་ཕེབས་ནས། ཨ་ནི་བོད་ཀྱི་རྗེ་འབངས་ཉེར་ལྔ་ལ་སོགས་པ་ཁོ་རང་ཚོ་ལ་གདམས་ངག་དང་ཨ་ནི་དེའི་གཏེར་གྱི་ཞལ་བྱང་ལ་སོགས་པ་དེ་འདྲས་གནང་ནས། མདོར་བསྡུས་པ་ཡིན་ན་ང་ཚོ་ད་གཙང་གི་བྱང་གི་ཟངས་སང་ལྷ་བྲག་ཟེར་དེ་ལ་ཡང་གཏེར་ལ་སྦས་གནང་བ་རེད། དེའི་རྗེས་ལ་ཡང་བོད་ཀྱི་ད་ལྟ་རིག་འཛིན་རྒོད་ཀྱི་ལྡེམ་འཕྲུ་ཅན་གྱིས་ཨ་ནི་གཏེར་ནས་བཞེས་ནས་དེ་ནས་བྱས་པ་ཅིག་གིས་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་ཚེས་10འི་ད་ང་ཚོ་གསོལ་ཚོགས་ཕུལ་ཡ་དང་དེ་འདྲས་ཀྱི་འབུམ་ཚོགས་ལ་སོགས་པ་དེ་འདྲས་ཀྱི་ཕྱག་ལེན་གནང་ཡ་དེ་རྒྱུན་དེ་བོད་ཆོལ་ཁ་གསུམ་ལ་ཡང་དར་ཁྱབ་བྱུང་བ་དེ་འདྲ་ཆགས་ཀྱི་ཡོད་རེད། འོན་ཏེ་ང་ཚོ་བོད་པའི་ཆོས་བརྒྱུད་ཀྱི་འཐེན་འཁྱེར་སོགས་ཀྱི་སྐུ་ངལ་གྱི་འོག་རྒྱལ་དབང་ལྔ་པ་ཆེན་པོའི་དགོངས་པ་བཞིན་དེ་དུས་བྱུང་མེད་པ་རེད་འདུག། ད་བོད་ཆོལ་ཁ་གསུམ་ལ་ཡང་དར་ཁྱབ་བྱུང་བ་འདི་ཨ་ནི་གཅིག་གྱུར་གྱི་ཕྱག་དཔེ་མེད་པ་བྱས། དཔེར་ན་བོད་ཆོལ་ཁ་གསུམ་དང་ལྷག་པར་དུ་མདོ་སྟོད་སྨད་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་དེ་འདྲའི་གཏེར་ནས་བཞེས་པའི་ཕྱག་དཔེ་སྣ་ཚོགས་ཐོག་ནས་ཚེས་བཅུའི་འདི་འདྲའི་ཉམས་བཞེས་གནང་གི་ཡོད་ས་རེད། འདི་འདྲ་ཡིན་པ་ཡིན་ཙང་མདོ་སྟོད་སྨད་ལ་སོགས་པ་འདི་འདྲ་ནས་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་ལ་ཡང་ཨ་ནི་གཅིག་གྱུར་གྱི་འདི་འདྲའི་རིག་འཛིན་གདུང་སྒྲུབ་ཀྱི་ཕྱག་དཔེ་ཅིག་ཕྱོགས་སྒྲིག་གནང་རོགས་གནང་ཞེས་སྐབས་དེ་དུས་ཀྱི་སྡེ་སྲིད་ཀྱི་ཐོག་མ་སྡེ་སྲིད་བསོད་ནམས་ཆོས་འཕེལ་ལ་ཡང་བརྒྱུད་བྱས་སྙན་སེང་ཞུས་པ་རེད། རྒྱལ་མཆོག་ལྔ་པ་ཆེན་པོས་དགོངས་པ་དེ་ལ་བཞེས་ནས་བོད་གངས་ཅན་གྱི་ལྗོངས་ལ་ཡང་ད་ཚེས་བཅུའི་ཉམས་ལེན་གནང་མཁན་དེ་གྱད་ལ་གཅིག་གྱུར་གྱི་ཨ་ནི་ཆོ་ག་གཅིག་ཡོང་ཡག་གི་ཆེད་དུ་རིག་འཛིན་གདུང་སྒྲུབ་འདི་ཕྱོགས་སྒྲིག་གནང་པ། དེ་ནང་བཞིན་གྱི་ད་ཚེས་བཅུའི་ཉམས་ལེན་ཡོད་པ་དེ་གྱད་ཡང་ཡར་རྒྱས་བཏང་ཡག་གི་ཆེད་དུ། དེ་ནང་བཞིན་གྱི་ཚེས་བཅུའི་རྒྱུན་ཕྱག་ལེན་གནང་མཁན་མེད་པ་དེ་ཚོ་ལ་ཨ་ནི་གསར་དུ་བཙུགས་ཡ་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་ཨ་ནི་བོད་བསྟན་སྲིད་དང་མི་རིགས་ལ་སོགས་པ་དེ་འདྲས་ཀྱི་ད་ཞབས་རིམ་ལ་གཙོ་བོར་དམིགས་ནས་ཨ་ནི་རིག་འཛིན་གདུང་སྒྲུབ་ཀྱི་ཕྱག་དཔེ་འདི་ཕྱོགས་སྒྲིག་གནང་མཁན་དེ་འདྲས་ཆགས་ཀྱི་ཡོད་རེད། རྒྱལ་མཆོག་ལྔ་པ་ཆེན་པོས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ལ་རིག་འཛིན་གདུང་སྒྲུབ་ཀྱི་སྲོལ་བཙུགས་གནང་པའི་དུས་ནས་བཟུང་རྩེ་རྣམ་རྒྱལ་གྲྭ་ཚང་གི་ཚེས་བཅུ་རྟག་པར་སྨིན་དྲུག་མཛད་དེ་ཆོ་ག་ཕྱག་ལེན་ཚང་མ་མ་ཉམས་གོང་འཕེལ་ངང་ཉར་གནང་འདུག། ད་རེས་བཞུགས་སྒར་རྡ་རམ་ས་ལར་གུ་རུའི་འབུམ་ཚོགས་འདི་ཚོགས་གནང་པའི་སྐབས་སུ་དུས་གཅིག་ལ་འབྲས་ལྗོངས་དང་བལ་ཡུལ་བཅས་སུ་ཡང་ཚོགས་གནང་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་སོགས་པ་བོད་པའི་ས་གནས་ཁ་ཤས་ལ་ཉེ་སྔོན་ནས་འབུམ་ཚོགས་འདུག། ཡང་དེ་རིང་གོང་ས་མཆོག་ནས་ཐུགས་བརྩེ་ཆེན་པོའི་ངང་ལ་མང་ཚོགས་ལ་མཇལ་ཁ་གནང་པའི་སྐབས་སུ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་གྱི་ཚོགས་བཅར་བ་རྣམས་ལ་ཇི་ལྟར་གསོལ་འདེབས་ཞུས་པ་ལྟར་མཇལ་ཁ་གནང་འདུག། བོད་ཀྱི་རང་དབང་རང་བཙན་གཙང་མ་རྩོད་མཁན་གྱི་བོད་མིའི་ཚོགས་འདུ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཞེས་པའི་ཚོགས་ཐེངས་ལྔ་པ་གཟའ་འཁོར་འདིར་རྒྱ་གར་རྡ་རམ་ས་ལར་ཚོགས་གནང་སྟེ་གྲུབ་འབྲས། ཚོགས་བཅར་བ་རྣམ་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གསོལ་འདེབས་ཞུས་ཤིང་། ད་རེས་རེས་གཟའ་པ་སངས་ཀྱི་ཉིན་འདིར་གོང་ས་མཆོག་ནས་མང་ཚོགས་དང་ཚོགས་སྡེ་ཁག་ལ་མང་མཇལ་གནང་བའི་སྐབས་སུ་མཇལ་ཁ་གནང་འདུག། ད་རེས་བཀའ་སློབ་གནང་མེད་པ་རེད་འདུག། ཚོགས་བཅར་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། དམིགས་བསལ་བཀའ་སློབ་གང་ཡང་ཕེབས་མ་སོང་། ཡིན་ནའི་ད་ང་ཚོ་ད་ལྟའི་རང་བཙན་ཚོགས་ཆེན་དེ་ཐེངས་ལྔ་པ་ཅིག་རྡ་རམ་ས་ལར་ཚོགས་ཀྱི་ཡོད་རེད་ཟེར་བྱས་ཡང་སྙན་སེང་ཞུས་ཡོད་རེད། འདི་ནང་བཞིན་ང་ཚོས་ད་མཇལ་ཁ་རེ་བ་ཞུས་པ་ནང་བཞིན་ང་ཚང་མ་ལ་ཡང་མཇལ་ཁ་ཡག་པོ་ཞུ་ཐུབ་སོང་། ལྡི་ལི་མཐོ་སློབ་ཀྱི་སློབ་ཕྲུག་ཆོས་དབྱིངས་ལྷ་མོ་ལ་སོགས་པ་ཚོགས་བཅར་བ་རྣམས་ནི་གོང་ས་མཆོག་གི་མཇལ་ཁ་ཐོབ་ནས་དགའ་ཚོར་རྒྱ་ཆེའི་དགའ་སྟོན་གནང་གི་འདུག། སྐུ་མདུན་མཇལ་ཁ་ཞུས་ནས་ཚོར་བ་དཔེ་ཡག་པོ་བྱུང་སོང་། དཔེ་དགའ་བོ་བྱུང་སོང་། ད་རང་བཙན་རྩོད་འདི་ལ་རྩོད་འདི་ང་ཚོ་གལ་ཆེན་པོ་ཅིག་མཐོང་གི་འདུག་ར། ང་ཚོ་གི་ད་ལམ་ཀ་ཁག་ཁག་དབུ་མའི་ལམ་ཡིན་ན་ཡང་རང་བཙན་ཡིན་ན་ཡང་ལམ་ཀ་ཁག་ཁག་ཅིག་རྩོད་ཐུབ་ན་ཨ་ནི་གཉིས་ཆ་ལ་ང་ཚོ་གི་ད་བགྲོ་གླེང་བྱེད་ཐུབ་ན་ཨ་ནི་ག་འདི་ཅིག་བྱུང་ན་ཡག་པོ་ཡོང་གི་རེད་བསམ་སོང་། ཨ་ནི་ང་འདི་སྒང་ལ་སྐད་ཆ་རོ་བཤད་བྱས་ན་ཡག་པོ་འདུག་བསམ་སོང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡང་བསྟན་འཛིན་55བྱས། ཨ་ནི་ད་ལྟ་ཧྥ་རན་སི་གི་མགྲིན་ཚབ་པ་བྱས་ནས་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པར་བཅར་བསྡད་ཡོད། བོད་མི་ངོ་རེ་ངོ་རེ་ལ་ཡང་ཨ་ནི་སོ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 ་ལ་ལས་འགན་ཡོད་པ་གང་ཞིག་ལ་ཡང་ཨ་ནི་དམིགས་བསལ་སོ་སོ་རང་བཙན་གྱི་ལྟ་བ་དང་ལངས་ཕྱོགས་ཨ་ནི་ཅིག་རྒྱ་ནག་དམར་ཤོག་གི་འོག་ལ་སྡོད་འདོད་མེད་མཁན་གྱི་གང་ཟག་ཡིན་པའི་ཆ་ནས་བོད་རང་བཙན་གྱི་ཆེད་དུ་ཨ་ནི་ཅིག་ཕྱོགས་བཞི་མཚམས་བརྒྱད་སྟེང་འོག་བར་གསུམ་ལས་ཀ་ག་འདྲས་བྱེད་དགོས་ཡིན་ན་སོ་སོ་དེ་ལ་ལས་འགན་ཆ་ཚང་སོ་སོ་འགན་དེ་ཡོད་པའི་ཆ་ནས་དེར་བཅར་བ་ཡིན། གོང་ས་མཆོག་བཀའ་དྲིན་ཆེན་པོ་རེད། ད་ག་ནང་བཞིན་གྱི་གོང་ས་མཆོག་ད་དགུང་ལོ་ཆེ་རུ་ཆེ་རུ་ཕེབས་ཀྱི་ཡོད་པ་སོང་ཙང་ད་མཇལ་ཁ་དེ་འདྲའི་རག་ཡ་དེ་ཧ་ཅང་གི་བསོད་ནམས་དང་བསོད་བདེ་ཆེན་པོ་ཞེ་དྲག་རེད་དྲན་གྱི་འདུག་ཡ། བོད་པའི་རང་དབང་དང་ཆབ་སྲིད་ཀྱི་ཐོབ་ཐང་འཐབ་རྩོད་གནང་མཁན་བོད་པ་རྣམས་ལ་རྒྱ་ནག་གཞུང་གིས་གཉའ་གནོན་དང་དྲག་གནོན་བྱས་པའི་འོག་བཙོན་འཇུག་མནར་གཅོད་དང་གར་སོང་ཆ་མེད་བསད་པ་སོགས་བྱུང་བའི་ཐད། རྒྱ་མི་ཁྲིམས་རྩོད་པ་སྒེར་པ་ཁག་ཅིག་གིས་རྒྱ་ནག་དམར་ཤོག་ཚོགས་པའི་ཁྲིམས་ལུགས་ལུང་འདྲེན་བྱས་ཏེ་སྐྱོབ་ཐབས་བྱུང་བའི་ཐད་ཀྱི་གནས་ཚུལ་ཞིག་རྒྱ་གར་དུ་བོད་ཀྱི་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གསར་འགོད་གསལ་བསྒྲགས་ཤིག་གནང་འདུག། རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་སྤྱི་ལོ་2008ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས། རྒྱ་རིགས་ཁྲིམས་རྩོད་པ་21གིས་བོད་ནང་གི་ཞི་རྒོལ་བ་ཚོའི་གནད་དོན་ཐད་དྲང་བདེན་གྱི་ཁྲིམས་གཏུག་ཡོང་རྒྱུར་རོགས་རམ་ཞུ་རྒྱུ་ཡོངས་ཁྱབ་གསལ་བསྒྲགས་གནང་ནས་ལོ་ངོ་10ཧྲིལ་པོ་འཁོར་བའི་དུས་ཚིགས་དང་བསྟུན། དེ་རིང་རྒྱ་རིགས་རྩོམ་པ་པོ་ཀྲུའུ་རི་གདན་ཞུས་ཀྱིས་ཁྲིམས་རྩོད་པའི་གནད་དོན་དེ་དང་འབྲེལ་བའི་རྒྱ་ཡིག་གི་སྙན་ཐོ་ཞིག་འདོན་སྤེལ་གནང་སོང་བས། སྙན་ཐོ་དེ་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་སུ་བཀའ་འདྲི་ཞུ་སྐབས། ད་རེས་ང་ཚོ་དམིགས་བསལ་སྙན་ཐོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ང་ཚོའི་གི་དམིགས་བསལ་གལ་ཆེན་པོ་དེ་ག་རེ་བྱས་ནས་ཆགས་སྐོར་ལབ་ན། ཨ་ནི་རྒྱ་ནག་གི་གཞུང་གིས་ད་ལྟ་ནམ་རྒྱུན་བཤད་བསྡད་ཡ་དེ་དམིགས་བསལ་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་གི་ཡོད་ཟེར་ནས་དུས་རྒྱུན་དུ་བཤད་བསྡད་ཀྱི་ཡོད་རེད། ད་ཡིན་ནའི་བོད་ནང་ལོགས་ལ་2008ལོ་ལ་ཨ་ནི་ཅིག་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་ཆགས་པའི་སྐབས་སུ་ཨ་ནི་བོད་ མི་མང་པོ་ཅིག་ཁྲིམས་འགལ་གྱི་འཇུ་བཟུང་བཀག་ཉར་དང་ཨ་ནི་གར་སོང་ཆ་མེད་བཏང་ཡོད་རེད། ཨ་ནི་མནར་གཅོད་བཏང་ཡོད་རེད། ཨ་ནི་འདི་གས་དེ་ལ་ཨ་ནི་2008ནང་ལོགས་ལ་རྒྱ་རིགས་ཀྱི་ཁྲིམས་རྩོད་པ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་ཁྲིམས་རྩོད་པ་21གིས་ཨ་ནི་ཡོངས་ཁྱབ་གསལ་བསྒྲགས་ཅིག་བཏང་ཡོད་རེད། ཡོངས་ཁྱབ་གསལ་བསྒྲགས་དེ་བཏང་བའི་རྗེས་ལ་རྒྱ་ནག་གཞུང་ངོས་ནས་ཁྲིམས་རྩོད་པ་འདི་གས་དེ་ལ་ཨ་ནི་གནོན་ཤུགས་སྤྲད་འགོ་བཙུགས་རེད་ཁོང་ཚོ་གིས། ཡིན་ནའི་ཁྲིམས་རྩོད་པ་འདི་གས་དེ་གིས་ཨ་ནི་ཅིག་གནོན་ཤུགས་དེ་ཚོ་ལ་མ་འཛེམས་པ་བྱས་ནས་ཨ་ནི་ཁོ་རང་ཚོ་གིས་བསྐྱར་དུ་ཨ་ནི་སྤྱི་ཟླ་5པའི་གི་ཚེས་24་2008ལོ་ལ་ཡོངས་ཁྱབ་གསལ་བསྒྲགས་ཡང་བསྐྱར་གཉིས་པ་ཅིག་བཏང་ཡོད་རེད། ད་ད་རིང་2018ཀྱི་སྤྱི་ཟླ་5པའི་ཚེས་24ལ་ཨ་ནི་ཡོངས་ཁྱབ་གསལ་བསྒྲགས་དེ་བཏང་ནས་ད་ལོ་10འགྲོ་གི་རེད། ད་ག་ནང་བཞིན་ཨ་ནི་རྒྱ་ནག་གཞུང་ལ་ང་ཚོ་གིས་ཨ་ནི་དམིགས་བསལ་སྙན་ཐོ་དེ་བརྒྱུད་ནས་ཨ་ནི་ད་བར་དུ་ཨ་ནི་རྒྱ་རིགས་ཁྲིམས་རྩོད་པ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་པའི་རྐྱེན་གྱིས་འཇུ་བཟུང་བཀག་ཉར་བྱེད་རྒྱུ་དེ་ཚོ་མྱུར་དུ་གློད་གྲོལ་བྱེད་དགོས་པའི་ཆ་རྐྱེན་བཅས་མེད་པའི་ཐོག་ནས་དེ་ང་ཚོ་ཡིས་འབོད་སྐུལ་ཞུ་གི་ཡོད། 但是现在有一个就是比较 འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཞུ་མཁན་གྱི་རྒྱ་ནག་གི་ཁྲིམས་རྩོད་པའི་ཁྲོད་དུ་བོད་པར་རྒྱབ་སྐྱོར་བྱེད་མཁན་ཡོད་པ་ནི་དགའ་བའི་གནས་ཚུལ་ཅིག་རེད། མ་ཚད་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཁག་ཅིག་གིས་བོད་པའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱ་བོད་གཉིས་ཀྱི་དམིགས་ཡུལ་འདྲ་གི་མེད་ན་ཡང་མཉམ་དུ་ལས་ཀ་བྱས་ཆོག་པ་ཅིག་ཡོད། རྒྱ་ནག་ལ་སྔོན་ལ་དམངས་གཙོ་མངོན་འགྱུར་བྱུང་རྒྱུ་དང་གཞུག་གུ་ལ་བོད་ལ་རང་དབང་ཐོབ་ཡག་ཟེར་ཡག་དེ་མོས་མཐུན་བྱེད་ཡག་ཡོད་མ་རེད། བོད་མི་ལ་རྒྱབ་སྐྱོར་བྱེད་མཁན་རྒྱ་མི་ཚོས་བོད་ནི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ངོས་ལེན་བྱེད་དགོས་ཀྱི་རེད། མི་159ལྷག་གིས་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་གནང་པ་ནི་འཛམ་བུ་གླིང་གི་རྒྱལ་ཁབ་གཞན་གང་ལ་ཡང་བྱུང་མྱོང་ཡོད་མ་རེད། དེ་ནས་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཤིན་ཏུ་སྐྱོ་པོ་ཡིན་པ་རྟོགས་ཐུབ་པ་ཅིག་ཡོད་རེད། ཚེ་རིང་མཚོ་མོ་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། ཤོག་གྲངས་67ཡོད་པའི་སྙན་ཐོ་དེ་བཞིན་རྒྱ་རིགས་མང་ཚོགས་དང་རྒྱ་ཡིག་ཤེས་མཁན་གྱི་མང་ཚོགས་ཚོས་རྒྱ་ནག་གཞུང་གིས་རྒྱུན་དུ་བརྗོད་བཞིན་ཡོད་པའི་གནད་དོན་ལས་ལྡོག་སྟེ་དངོས་ཡོད་གང་ཡིན་པ་དེ་ར་འཕྲོད་སླད། རྒྱ་ཡིག་ཤེས་མཁན་གང་མང་ཁྲོད་འགྲེམས་སྤེལ་གནང་འཆར་ཡོད་སྐོར་གསུངས་སོང་ལ། དེ་རིང་གི་སྙན་ཐོ་དབུ་འབྱེད་དང་འབྲེལ་རྒྱ་རིགས་རྩོམ་པ་པོ་ཀྲུའུ་རི་ཡིས་བོད་ཀྱི་གནད་དོན་དང་འབྲེལ་བའི་ཁོང་གི་དགོངས་ཚུལ་ཡང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་གིས་ཉེ་ཆར་མེ་ཤུགས་འཕུར་མདའ་བཞག་པ་སོགས་ཀྱི་འགྱུར་ལྡོག་གསར་ཤོས་ཀྱི་རྗེས་འདིར། རྒྱལ་སྤྱིའི་རྒྱལ་ཁབ་བཅུ་ཕྲག་མང་པོས་མཚོ་དམག་གི་ཟུང་འབྲེལ་གྱི་དམག་སྦྱོང་ཆེ་ཤོས་སུ་རྒྱ་ནག་ལ་ཨ་རིས་མགྲོན་བརྡ་ཕྱིར་འཐེན་གནང་པའི་གཟའ་འཁོར་འདིའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་རིའི་ནུབ་རྒྱུད་ཀྱི་གླིང་ཕྲན་མངའ་སྡེ་ཧ་ཝའི་རུ་པེ་སི་ཕིག་རྒྱ་མཚོའི་མུ་ཁྱུད་ཀྱི་རིམ་ཕེག་ཞེས་འབོད་པའི་དམག་སྦྱོང་དེ་ནི་རྒྱལ་སྤྱིའི་མཚོ་དམག་གི་ཟུང་འབྲེལ་དམག་སྦྱོང་ཆེ་ཤོས་རེད། དེ་ལོ་གཉིས་རེ་གཉིས་རེའི་མཚམས་སུ་སྤྱི་ཟླ་དྲུག་པ་དང་བདུན་པའི་ནང་ལ་འཚོགས་ཀྱི་ཡོད་པ་དང་། གཟའ་འཁོར་འདིའི་གཟའ་ལྷག་པར་ཨ་རིའི་དམག་སྤྱི་ཁང་པེན་ཊ་གོན་གྱི་མགྲིན་ཚབ་པ་མདའ་དཔོན་གཞོན་པ་ཁྲིས་ཊོ་ཕར་ལོ་གན་གྱིས་བསྒྲགས་གཏམ་ཅིག་བཀླགས་པའི་སྐབས་སུ་གསུངས་གསལ་ལ། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་མངའ་དབང་གི་ཐད་ནས་ཉེ་ཁུལ་རྒྱལ་ཁབ་མང་པོ་དང་རྩོད་གཞི་ཡོད་པའི་ཁུལ་དུ། རྒྱ་མིའི་དམག་གི་ཤུགས་ཆེ་རུ་བཏང་བ་དེས་འགལ་ཟླ་གྱོང་ལ་བཏང་བ་དང་ཁུལ་དེའི་ཞི་ལྷིང་དཀྲུགས་པ་ཞིག་ལས་ཕན་ཐོགས་མེད་པ་རེད། 2018ཀྱི་རིམ་ཕེག་རྒྱལ་སྤྱིའི་ཟུང་འབྲེལ་དམག་སྦྱོང་ལ་རྒྱ་ནག་ལ་མགྲོན་བརྡ་ཕྱིར་འཐེན་གནང་པ་ནི། ཐོག་མའི་ཡ་ལན་ཙམ་ཞིག་ཡིན་པ་གསུངས་འདུག་དེ་ལ་རྒྱ་ནག་གི་ལན་དུ་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་རྒྱ་མིའི་བྱེད་སྒོ་ནི་རང་སྲུང་གི་བྱེད་སྒོ་ཡིན་པས། ཧ་ཝའི་དང་གུའམ་དུ་ཨ་མི་རི་ཀས་བརྩམས་པའི་བྱེད་སྒོ་ལས་ཆུང་བ་དང་། ཨ་རིས་རྣམ་རྟོག་སྡུག་པོའི་བསམ་བློ་བསྒྱུར་བའི་རེ་བ་ཡོད་སོགས་པ་ཞིག་རྒྱ་མིའི་ཕྱི་སྲིད་བློན་ཆེན་ཝང་ཡི་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་ཕམ་ཕེ་དང་ལྷན་དུ་གསར་འགོད་པ་དང་ཚོགས་འདུ་གཅིག་གི་སར་བརྗོད་འདུག་རྒྱལ་སྤྱིའི་མཚོ་ཐོག་གི་འགྲུལ་བཞུད་བྱེད་ས་རྡོ་སྣུམ་དང་སོལ་རླངས། མཚོ་ཟས། རྒྱ་མཚོའི་ཐོན་སྐྱེད་སོགས་གང་ཅིའི་ཐད་ནས་ཕྱུག་པོ་ཡོད་པར་གྲགས་པའི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་མཚོ་གླིང་ཚོམ་བུ་དེ་ཚོའི་མངའ་དབང་གི་ཐད་ལ། ཉེ་ཁུལ་རྒྱལ་ཁབ་མང་པོ་དང་རྒྱ་ནག་གི་བར་ལ་རྩོད་རྙོག་ཡོད་མུས་ཀྱི་ཁྲོད་དུ། རྒྱ་ནག་གིས་འདས་པའི་ལོ་གཉིས་གསུམ་དེའི་རིང་ལ་མཚོ་གླིང་ཁ་ཤས་ལ་ཨར་པོ་བརྒྱབ་ནས་ཆེ་རུ་བཏང་པ་མ་ཚད། དམག་མིའི་འབབ་ཐང་དང་སྤོ་ལོའི་ཐང་། ཁང་མིག་400སྐོར་སོགས་པ་སྣ་ཚོགས་བརྒྱབ་ཟིན་པ་མ་ཚད། ཨིན་སྐད་དུ་སི་པ་རེད་ལི་གླིང་ཕྲན་ཚོམ་བུ་ཞེས་པའི་ནང་གི་གླིང་ཆུང་སུ་བི་ཟེར་བ་དེ་ནི། ད་ཆ་དེ་ཁུལ་དུ་མིས་ཨར་པོ་བརྒྱབ་ནས་རྒྱ་སྐྱེད་བཏང་བའི་གླིང་ཕྲན་ཆེ་ཤོས་དེ་ཆགས་པ་མ་ཚད། ཉེ་ཆར་དེ་ཁུལ་དུ་རྒྱ་ནག་གིས་མེ་ཤུགས་འཕུར་མདའི་རིགས་བཞག་པའི་གནས་ཚུལ་ཐོན་ཡོད་པ་རེད། མངའ་དབང་རྩོད་ལེན་གྱི་གྲས་ལ་ཡོད་པའི་རྒྱལ་ཁབ་ཝེད་ནམ་གྱིས་ཕྱི་ཟླ་5པའི་ཚེས་8ཀྱི་ཉིན་མེ་ཤུགས་འཕུར་མདའ་དེ་ཚོ་བསྡུ་དགོས་ཀྱི་ཡོད་པ་ཞིག་རྒྱ་ནག་ལ་དགོས་འདུན་བཏོན་པ་ཙམ་ལས་འཕར་སྣོན་གང་ཡང་བྱས་མེད་པ་དང་། ཧྥི་ལི་པིན་གྱིས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་དམག་གི་ཤུགས་ཆེ་རུ་སོང་བའི་ཉེན་ཚབས་ཀྱི་ཐད་ལ་རྒྱ་ནག་དང་གྲོས་མོལ་བྱེད་མུས་ཡིན་པ་དང་། རྒྱ་ནག་ནི་ཉེན་ཚབས་ལ་བརྩི་གི་མེད་པ་ཞིག་ཧྥི་ལི་པིན་གྱི་སྲིད་འཛིན་གྱི་མགྲིན་ཚབ་པས་བརྗོད་པ་སོགས་ཀྱི་ངང་། དེང་སྐབས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་དམག་གི་ཤུགས་ཆེ་རུ་བཏང་བ་ལ་ངོ་རྒོལ་དྲག་པོ་མ་བྱུང་བའི་རྣམ་པ་ཞིག་དང་། དེར་བརྟེན་རྒྱ་མིའི་ལས་དོན་རྣམས་སྤེལ་བར་ལམ་བདེ་པོ་ཞིག་བྱུང་བཞིན་པའི་གསར་འགྱུར་ཐོན་གྱི་འདུག་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། འཛིན་ཡོད་པ་རྣམས་ པེ་ཅིང་དུ་ཡོད་པའི་རྒྱ་མིའི་གཞུང་གིས་མེད་པ་བཟོ་ཐབས་ཀྱི་ཤུགས་རྐྱེན་གྱི་འོག་ཏུ་Dominican Republic་ཞེས་པའི་རྒྱལ་ཁབ་ཆུང་ངུ་གཅིག་གིས་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་བཅད་ནས་རྒྱ་ནག་སྐམ་ས་དང་ཕྱི་འབྲེལ་བཙུགས་པ་བྱུང་བའི་གཟའ་འཁོར་ཁ་ཤས་ཀྱི་རྗེས་འདིར། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་བུར་ཀི་ན་ཧྥ་སོས་ཐའེ་ཝན་ལ་མི་ལོ་24འི་ཕྱི་འབྲེལ་བཅད་རྒྱུ་དང་། ཁོང་ཚོའི་གཞུང་ཚབ་དེ་རྒྱ་ནག་སྐམ་ས་ལ་སྤོས་ནས་རྒྱ་ནག་སྐམ་སའི་རྒྱ་མིའི་གཞུང་ལ་ངོས་འཛིན་གྱི་ཕྱི་འབྲེལ་བཙུགས་རྒྱུ་ཁ་ས་བུར་ཀི་ན་ཧྥ་སོའི་ཕྱི་སྲིད་བློན་ཆེན་གྱིས་གསལ་བསྒྲགས་བྱས་སོང་། དེ་ལྟར་གྱིས་ཐའེ་ཝན་ལ་ངོས་འཛིན་ཞུ་མཁན་ད་ཆ་རྒྱལ་ཁབ་18་མ་གཏོགས་མེད་པར་གྱུར་བ་དེས་ཐའེ་ཝན་གྲོགས་མེད་ཁེར་རྐྱང་བཟོ་རྩིས་ལ་རྒྱ་ནག་སྐམ་སའི་རྩོལ་བ་ཆེ་རུ་སོང་ཡོད་མིན་ཞིག་དོ་སྣང་བྱུང་འདུག་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་གྱིས་པེ་ཅིང་གིས་ཐའེ་ཝན་གྱི་བདག་དབང་བརྡལ་བཤིག་བཏང་བར་འོང་བ་ལ་སྐྱོན་བརྗོད་དང་བཅས། པེ་ཅིང་གིས་དངུལ་བཏང་ནས་ཉོས་པ་བཞིན་ཐའེ་ཝན་གྱིས་ཐབས་སྡུག་དེ་འདྲ་གནང་རྒྱུ་མིན་པ་དང་བཟོད་སྒོམ་ད་དུང་བྱས་པ་ལས་ཐའེ་ཝན་ནི་སེམས་ཐག་ཆོད་པོར་གྱུར་པ་ཞིག་གསུངས་འདུག་འཇར་མ་ནིའི་སྲིད་བློན་ཨང་ཀེ་ལ་མར་ཁེལ་རྒྱ་ནག་ལ་འཚམས་འདྲི་ཞིག་ལ་ཕེབས་ཡོད་པ་རེད། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གྲྭ་བཀག་འགོག་བྱེད་དོན་སླད་ཀྱི་རྒྱལ་སྤྱིའི་གྲོས་མཐུན་ལ་ཉེ་དུས་འགྱུར་བ་བྱུང་བའི་གནད་དོན་དང་འབྲེལ་ཡོད་ཀྱི་སྐོར་དང་རྒྱ་ནག་དང་ཚོང་འབྲེལ་སོགས་ཀྱི་གནད་དོན་མང་དག་གི་སྐོར་ལ་གྲོས་མོལ་ཡོད་པ་རེད་འདུག་དུས་མཚུངས་ཧྥ་རན་སི་གི་སྲིད་འཛིན་མཱ་ཁི་རོན་ཨུ་རུ་སུ་ལ་འཚམས་འདྲིར་ཕེབས་ཏེ་འདུག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རེས་གཟའ་པ་སངས་ཉིན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྤྱན་སྒྲོན་ཞུས་ཚར་བ་ཡིན། འཛམ་གླིང་དང་བོད་ཀྱི་གསར་འགྱུར་རྣམས་ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཝ་ཤིང་ཊོན་ནས་བོད་གསར་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཉིན་ལྟར་ཡོད་ལ། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་འདི་གའི་ལེ་ཚན་རྣམས་རྣམ་པ་ཚོས་ས་ཕྱོགས་གང་ས་ནས་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པ་གི་དྲ་ཚིགས་དང་སྐོར་ཞིབ་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བའི་གནས་ཚུལ་སོགས་ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཉིན་ཤས་སྔོན་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་མིང་གི་འོག་ནས་ལོ་5་ལ་བཙོན་འཇུག་ཁྲིམས་ཐག་བཅད་སོང་བ་དེ་གསར་བ་མ་རེད་དེ། དེ་རིང་ང་ཚོས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོང་འཛིན་བཟུང་མ་བྱས་པ་གི་སྔ་རོལ་བར་དུ་སྤེལ་བའི་དྲ་ལམ་ཟིན་ཐོ་ཁག་ལ་བལྟས་ཏེ། བཀྲ་ཤིས་དབང་ཕྱུག་ལགས་མི་ག་འདྲ་ཞིག་ཡིན་པ་དང་། ཁོང་གིས་རྒྱུན་དུ་དོ་སྣང་བྱེད་ས་གང་ཡིན་པ་སོགས་ལ་རྒྱུས་ལོན་མཉམ་དུ་བྱ། བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་མ་བྱས་པའི་ཉི་མ་17་གྱི་སྔོན་ལ་ཁོང་གིས་ཝེ་པོ་ཟིན་ཐོ་མཐའ་མ་དེ་སྤེལ་འདུག་དེ་ནི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ལགས་དང་རྒྱ་ནག་གི་སྒྱུ་རྩལ་བ་སྐད་གྲགས་ཅན་ཨེ་ཝེ་ཝེ་ཡི་ཁྲིམས་རྩོད་པ་ཕུའུ་ཀྲི་ཆང་ལ་བཙོན་འཇུག་ཁྲིམས་ཐག་བཅད་པ་གི་སྐབས་དང་བསྟུན་ནས་གྲངས་ཉུང་མི་རིགས་ཀྱི་བདེན་པ་དང་རང་དབང་གི་ཆེད་དུ་དཀའ་ལས་རྒྱག་མཁན་ཁྱོད་ལ་བཀའ་དྲིན་ཆེ་ཞེས་བྲིས་འདུག་གཞན་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཟིན་ཐོ་ཕལ་ཆེ་ཤོས་དེ་རྒྱ་ནག་གི་རྩ་ཁྲིམས་ནང་གསལ་བའི་ཁྲིམས་ཀྱི་ཁེ་དབང་དང་ས་གནས་སུ་ཁྲིམས་བེད་སྤྱོད་མེད་པ་གཉིས་བསྡུར་ཏེ། འགྲོ་བ་མིའི་ཐོབ་ཐང་དང་ས་གནས་མི་རིགས་ཀྱི་ཁེ་དབང་། དྲག་གནོན་དང་བཀག་སྡོམ་སོགས་ལ་ཁྲིམས་ལུགས་ལུང་འདྲེན་གྱིས་རང་གི་ལྟ་ཚུལ་ཧ་ཅང་མང་པོ་སྤེལ་འདུག་ང་ཚོས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཟིན་ཐོ་ཧྲིལ་བོ་ལ་ལྟ་དུས་སྐབས་ལ། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱི་ལོ་2014་ལོ་ནས་རྒྱ་ནག་གི་རྩ་ཁྲིམས་ནང་གི་གྲངས་ཉུང་མི་རིགས་ཀྱི་ཁྲིམས་དོན་ཡིག་ཆ་ཁག་གི་ཟིན་ཐོ་རྐྱང་རྐྱང་སྤེལ་འདུག་ད་དུང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རང་གི་ས་གནས་སུ་བོད་ཡིག་དང་བོད་སྐད་ལ་ཁ་ཐག་ཇེ་རིང་དུ་འགྲོ་བཞིན་པའི་སེམས་ཁྲལ་གྱི་རྒྱ་ཡིག་རྩོམ་ཡིག་སོགས་ཀྱང་སྤེལ་འདུག་གཞན་ཡང་པེ་ཅིང་དུ་ཡོད་པའི་ནིའུ་ཡོག་དུས་བབ་ཀྱི་གསར་འགོད་པ་གཉིས་ཀྱིས་རང་གི་ཞུ་གཏུག་བརྒྱུད་རིམ་དེ་གློག་བརྙན་བཟོས་པ་ལ་ཡང་བཀའ་དྲིན་ཆེ་ཞུས་འདུག་པ་སོགས་མཐོང་རྒྱུ་འདུག་དེ་ནས་ཉེ་ཆར་ཨ་མི་རི་ཀ་གི་སློབ་ཆེན་སློབ་མ་མཐར་ཕྱིན་མཛད་སྒོ་ཞིག་གི་སྟེང་དུ་སློབ་ཕྲུག་བརྒྱ་ཕྲག་མང་པོ་གི་སྐུ་ཚབ་ལ་གཏམ་བཤད་བྱེད་མཁན་བོད་ཀྱི་ན་གཞོན་ཅིག་བྱུང་བ་དེ་ལ་བོད་མི་ཚོས་དགའ་མོས་ཆེན་པོ་བྱས་སོང་། Following His Holiness the Dalai ཨ་རིར་སྐྱེས་པའི་བོད་ཀྱི་མི་རབས་གསར་བ་བསྟན་འཛིན་དར་རྒྱས་ལགས་ཀྱིས་མ་སི་ཆུ་སེ་ཊི་གཙུག་ལག་སློབ་གྲྭའི་འཛམ་གླིང་ས་ཆ་གང་ས་ནས་ཕེབས་པའི་སློབ་མ་བརྒྱ་ཕྲག་མང་པོ་ལས་གཟེངས་སུ་ཐོན་ཏེ། སློབ་མཐར་ཕྱིན་པའི་སློབ་མའི་སྐུ་ཚབ་གཏམ་བཤད་པ་གནང་བ་དང་། ཁོང་གིས་གཏམ་བཤད་ཀྱི་ནང་དུ་རང་ཉིད་ཀྱི་མེས་པོ་ཚོ་ཕྱི་ལོ་1959་ལོ་ལ་རྒྱ་ནག་གིས་བོད་ས་བཙན་བཟུང་བྱེད་སྐབས་རྒྱ་གར་ལ་སྐྱབས་བཅོལ་དུ་ཡོང་བ་དང་། དེའི་རྗེས་ཨ་མེ་རི་ཀས་བོད་མི་1000་ལྷག་སྐྱབས་བཅོལ་ལ་བླངས་པའི་གནས་ཚུལ། གཞན་ཡང་ཁོ་རང་ཨ་རིའི་ནང་སྐྱེས་ཤིང་འཚར་བའི་བོད་ཀྱི་མི་རབས་གསར་བ་ཞིག་ཡིན་ཚུལ། ནང་ཆོས་ཀྱི་ནང་གི་འཆམ་མཐུན་དང་སྙིང་རྗེ་སོགས་ཀྱི་དགོངས་པ་སོགས་ཚུད་པའི་གཏམ་བཤད་གནང་བ་དེ་ལ་དྲ་ལམ་དུ་བོད་མི་ཚོས་དགའ་བསུ་ཆེན་པོ་ཐོབ་སོང་། ཨ་རིའི་སློབ་ཆེན་ཁག་ལ་མཚོན་ན་མཐར་ཕྱིན་སློབ་མའི་སྐུ་ཚབ་གཏམ་བཤད་ནི་འགྲན་རྩོད་ཆེ་བ་དང་ཧ་ཅང་ཐོབ་དཀའ་བ་གི་གོ་སྐབས་ཤིག་ཡིན་པ་མ་ཟད། ད་སྔ་བོད་མི་ཧ་ཅང་ཉུང་ཉུང་ལས་བྱུང་མེད་པ་རེད། ཉེ་ཆར་ཀུ་ཤུ་མ་ལག་ཡིན་པ་གི་ནང་དུ་ཆོས་ཟེ་ཏཱ་ལའི་བླ་མ་ཞེས་པའི་སྐོར་ཆས་དེ་འགྲེམས་སྤེལ་བྱས་ཟིན་པ་ལྟར་དུ། ད་ལྟ་བསྐྱར་དུ་གོང་ས་མཆོག་གི་མཛད་འཕྲིན་དང་བཀའ་སློབ་སོགས་ཀྱི་སྐོར་ནས་ཨན་ཌྲོ་ཡིཌ་མ་ལག་ནང་དུ་ཡང་སྐོར་ཆས་དེ་འགྲེམས་སྤེལ་བྱས་སོང་། ཨན་ཌྲོ་ཡིཌ་མ་ལག་ཡིན་པའི་སྐོར་ཆས་ཉོ་ས་གུ་གལ་ཕི་ལེ་གི་ནང་དུ་ཏཱ་ལའི་བླ་མ་ཞེས་བྲིས་ཏེ་སྐོར་ཆས་འདི་ཕབ་ལེན་བྱ་ཐུབ་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གསར་འགྱུར་འགོད་ས་གི་Tibetan.net་ཞེས་པ་གི་དྲ་ཚིགས་དེ་ལ་ཡང་སྐོར་བཤད་གསར་བ་བཟོས་ཏེ་འགྲེམས་སྤེལ་བྱས་ཟིན་པ་དེ་ལྟར་དུ། དེ་རིང་ང་ཚོས་མ་ལག་སོ་སོ་གི་ནང་དུ་ཕབ་ལེན་བྱེད་སྟངས་ངོ་སྤྲོད་བྱ་རྒྱུ་ཡིན། ཀུ་ཤུའམ་Apple་དང་Android་མ་ལག་སོ་སོའི་ནང་གི་བཀོལ་ཆས་སམ་ཨེབ་ཉོ་ས་ལ་Tibetan.net་ཞེས་བྲིས་ཏེ་ཕབ་ལེན་བྱས་པ་ཡིན་ན། བོད་རྒྱ་དབྱིན་གསུམ་གྱི་དྲ་གནས་ཁག་གི་ཉིན་རེའི་གསར་འགྱུར་གཙོས་པའི་གནས་ཚུལ་རྣམས་ལ་ལྟ་ཀློག་བྱ་ཐུབ་བཞིན་འདུག་ཉིན་ཤས་སྔོན་གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས་ཨ་མི་རི་ཀ་གི་ནང་གི་ཚན་རིག་པ་དང་ཟུར་ཉན་པར་དྲ་ལམ་འབྲེལ་ཏེ་བརྙན་མིག་བརྒྱུད་བཀའ་སློབ་དང་བགྲོ་གླེང་གནང་ཞིང་། དེ་ཡང་དྲ་ལམ་དུ་ཐད་གཏོང་གནང་སོང་། གོ་ལའི་བྱམས་བརྩེའི་མདུན་སྐྱོད་ཅེས་པའི་བརྗོད་གཞིའི་སྟེང་ཨ་རིའི་ནང་གི་ཚན་རིག་པ་ཞིག་དང་ཟུར་ཉན་པ་ཚོས་གསོལ་བ་བཏབ་པ་ལྟར། གོང་ས་མཆོག་གིས་དྲ་འབྲེལ་བརྙན་པར་བརྒྱུད་དེ་བཀའ་སློབ་གནང་ཞིང་། ཡང་ཨ་རིའི་ནང་གི་ཟུར་ཉན་པ་དང་བགྲོ་གླེང་པ་ཚོས་དྲི་བ་ཞུ་བ་སོགས་ཀྱི་སྐབས་གོང་ས་མཆོག་གིས། ད་ཐེངས་ང་ཚོས་དེང་རབས་ཀྱི་བརྡ་འཕྲིན་བེད་སྤྱོད་བཏང་བ་འདི་ལྟར། མིའི་གཟུགས་པོ་ཁ་ཁར་ཡོད་པ་དང་བར་ཐག་རིང་ཡང་སྐྱོན་ཆེན་པོ་མེད་པས། ངོས་རང་འདི་ལྟ་བུའི་ཚོགས་འདུ་ལ་སྤྲོ་བོ་ཡོད་ཅེས་གསུངས་ཡོད་པ་རེད། ཡང་བརྒྱུད་རིམ་འདི་དྲ་ལམ་དུ་ཐད་གཏོང་བྱས་པ་ལ་འཛམ་གླིང་ས་ཆའི་ངོ་དེབ་བེད་སྤྱོད་གཏོང་མཁན་མི་གྲངས་50000་ཙམ་ཀྱང་མཉམ་ཞུགས་གནང་སོང་། རྒྱ་རིགས་ཤེས་ཡོན་པ་ཝང་ཝེ་ལོ་ཡིས་རྒྱ་ཡིག་ནང་བརྩམས་པའི་ཨེ་ཤ་ཡའི་ཆུ་མཛོད་བོད་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་འཇིག་པའི་ཉེན་ཁ་ཞེས་པ་འདི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གིས་ཨི་བུག་གམ་འཕྲུལ་དེབ་ཀྱི་རྣམ་པས་འགྲེམས་སྤེལ་བྱས་སོང་། གློག་རྡུལ་འཕྲུལ་དེབ་འདིའི་རྩོམ་པ་པོ་རྒྱ་རིགས་ཁོང་ནི་དེ་སྔོན་རྒྱ་ནག་གཞུང་འབྲེལ་གྱི་འབྲི་ཆུ་འགག་གསུམ་གྱི་ལས་འཆར་ཏེ། ཆུ་གློག་འཛུགས་སྐྲུན་ལ་སོགས་པའི་ལས་འགུལ་གྱི་ཁྲོད་དུ་དངོས་སུ་ཞུགས་མྱོང་མཁན་ཞིག་རེད། དྲ་སྣང་གི་བོད་ཀྱིས་རྒྱ་རིགས་ཤེས་ཡོན་པ་ཝང་ཝེ་ལོ་ལ་འབྲེལ་བ་ཞུས་ཏེ། ཁོང་གི་གློག་རྡུལ་འཕྲུལ་དེབ་དེའི་བརྗོད་དོན་གཙོ་བོ་གི་སྐོར་ནས་ངོ་སྤྲོད་གནང་རོགས་ཞུས་སྐབས་འགྲེལ་བརྗོད་འདི་ལྟར་གནང་སོང་། 西藏高原的生态危机这本书主要讲述一个事实，那就是西藏高原是世界上生态环境破坏最严重的地方。我们就拿一个指标来说， དེབ་འདིའི་ནང་དུ་བོད་མཐོ་སྒང་ནི་འཛམ་གླིང་སྟེང་གི་སྐྱེ་ཁམས་ཁོར་ཡུག་གཏོར་བརླག་ཐེབས་པ་ཆེས་ཚབས་ཆེ་བའི་ས་ཁུལ་ཞིག་ཡིན་པ་དང་། བོད་དུ་གནམ་གཤིས་ཀྱི་འགྱུར་ལྡོག་ཆེ་རུ་འགྲོ་བཞིན་པ། ས་ངོས་ཀྱི་དྲོད་ཚད་མཐོ་རུ་འགྲོ་བཞིན་པ་བཅས་ཀྱི་གནས་སྟངས་བྲིས་ཡོད། བོད་མཐོ་སྒང་གི་གནམ་གཤིས་ཀྱི་དྲོད་ཚད་འཕར་བའི་ཚད་དེ་ལོ་10་རེའི་མཚམས་སུ་ཧྲེ་ཧྲི་ཏོ་ཀླད་ཀོར་ཚེག་37་ཡིན་པ་དང་། འདི་འཛམ་གླིང་སྤྱིའི་གནམ་གཤིས་དང་རྒྱ་ནག་གི་གནམ་གཤིས་ཀྱི་དྲོད་ཚད་འཕར་ཚད་ལས་ཀྱང་བརྒལ་ཡོད་པ་རེད། འདིའི་མཇུག་འབྲས་ནི་རྒྱ་དཀར་ནག་གཉིས་དང་བལ་ཡུལ། ཐའེ་ལན། ལོ་ཝོ་ལ་སོགས་པར་ཆུ་ལོག་དང་ཐན་སྐྱོན་བྱུང་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་རེད། 它高于世界平均水平，也高于中国的平均水平。 རྒྱ་རིགས་ཤེས་ཡོན་པ་ཝང་ཝེ་ལོ་ཡིས་ཁོང་གི་དཔྱད་རྩོམ་ཕྱོགས་བསྒྲིགས་ཀྱི་དེབ་འདི་འཕྲུལ་དེབ་ཀྱི་རྣམ་པས་འགྲེམས་སྤེལ་བྱས་པ་དེའི་དམིགས་ཡུལ་དང་། དེབ་འདི་བརྒྱུད་དེ་བརྡ་ལན་ཅི་ཞིག་འཕྲོད་འདོད་པ་བཅས་ཀྱི་སྐོར་ནས་ཀྱང་ངོ་སྤྲོད་འདི་ལྟར་གནང་སོང་། 写这本书的目的是让大家思考这个问题。 ང་རང་གིས་དེབ་འདི་འབྲི་རྒྱུའི་དམིགས་ཡུལ་ནི་མི་ཚང་མས་གནད་དོན་འདིའི་ཐད་ནས་བསམ་བློ་གཏོང་རྒྱུའི་ཆེད་དུ་ཡིན། ངས་བསམ་ན་བོད་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་ལ་སྲུང་སྐྱོབ་བྱ་རྒྱུ་ནི་ང་ཚོའི་མི་རབས་རྗེས་མས་ང་ཚོ་ལ་རེ་བཅོལ་བྱས་པའི་འགན་ཁུར་ཡིན་ཞིང་། ང་ཚོས་འགན་ཁུར་འདི་ངེས་པར་དུ་འགྲུབ་དགོས། ངས་རྒྱ་རིགས་ཕུ་ནུ་མིང་སྲིང་རྣམ་པར་ཞུ་རྒྱུ་ཞིག་ལ། ང་ཚོས་བོད་རིགས་སྤུན་ཟླ་རྣམས་ལ་བཀའ་དྲིན་ཆེ་ཞུ་འོས་ཏེ། ཁོ་ཚོས་ང་ཚོའི་སྐྱེ་ཁམས་མ་ལག་དང་ཆུའི་ཐོན་ཁུངས་སོགས་ལ་ཚེ་སྲོག་དང་སྟོབས་ཤུགས་མང་པོ་ཕུལ་ནས་སྲུང་སྐྱོབ་བྱས་ཡོད་པ་རེད། 所以我们要感谢藏人兄弟姐妹对生态环境的那种崇敬、那种敬仰、那种保护。 རྣམ་པ་ཚོས་ཨེ་ཤ་ཡའི་ཆུ་མཛོད་བོད་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་འཇིག་པའི་ཉེན་ཁ་ཞེས་པའི་དེབ་འདི་ཀློག་འདོད་པ་དང་ཡང་ན་རྒྱ་རིགས་གྲོགས་པོ་ཚོ་ལ་བརྒྱུད་བསྐུར་བྱ་འདོད་ཡོད་ན། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གིས་PDF་གི་རྣམ་པ་གི་ཐོག་ནས་མཁོ་སྤྲོད་གནང་བཞིན་པ་དང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་རྒྱ་ཡིག་དྲ་ཚིགས་ཀྱི་ངོས་ནས་ཕབ་ལེན་བྱེད་ཐུབ་ཀྱི་འདུག་དེ་བཞིན་ཡང་tibetanebook.com་ཞེས་པའི་གློག་རྡུལ་འཕྲུལ་དེབ་ཀྱི་དྲ་ཚིགས་ཀྱི་ནང་དུ་ཡང་ཐད་ཀར་ཕབ་ལེན་བྱ་ཐུབ་པར་བཟོ་བཞིན་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་མི་ཚོས་གངས་ཅན་པ་ཞེས་འབོད་ས་གི་སྒྲོལ་མ་སྐྱབས་ལགས་ཀྱིས་ཡུན་རིང་པོའི་རྗེས་སུ་གཞས་གསར་བ་ཞིག་སྟེ་རང་ཉིད་ཀྱིས་གདངས་བརྩམས་པ་རྒོད་པོའི་གཤགས་འགྱུར་ཞེས་པ་ཞིག་ཡོད་པ་འདི་ལ་མཉམ་དུ་ཉན། དབང་སྔོན་ནང་ལ་དྲི་བཞོན་མཆེད་པའི་སྒོ་ཐང་དཀར་སྒོ་ཐང་དཀར་རྩ་ཆེན་གྱི་གཤོག་པའི་མཁའ་ནས་མཁའ་ལ་ལྡིང་པའི། ང་ཡི་རི་ཚོ་ཐུགས་བརྩེ་བ་ནམ་པའི་ས་ཆེན་བདེ་མོ་གཅིག་ལ་བཞུགས་པའི་མོ་སེམས་ཀྱི་ཆ་འཇུག་གནང་རོགས། དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གྱི་སྐུལ་སློང་བྱས་པའི་ཉེས་འཛུགས་བྱས་ཏེ་ལོ་5་ལ་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར། བཙན་བྱོལ་བོད་མི་མང་པོ་ཞིག་རྒྱ་ནག་གཞུང་གི་ཆོག་མཆན་དང་བཅས་བོད་དུ་གཉེན་འཕྲད་ལ་ཕྱིན་པའི་སྐབས་སུ། ས་གནས་གཞུང་གིས་སོ་སོའི་ཕ་ཡུལ་ལ་སླེབས་མཁན་རྣམ་པར་དཀའ་ངལ་ཆེན་པོ་བཟོ་བཞིན་པ་དང་། ལོ་ངོ་མང་པོ་རྗེས་སུ་བོད་ལ་ཕྱིན་པའི་སྐབས་སུ་མཐོང་ཐོས་ག་རེ་བྱུང་བའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་ང་རང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་དཀོན་མཆོག་ཚེ་རིང་ལགས་གདན་འདྲེན་ཞུས་ཡོད། དཀོན་མཆོག་ཚེ་རིང་ལགས་ནི་བཙན་བྱོལ་དུ་སླེབས་ནས་ལོ་10་ཐམ་པའི་རྗེས་སུ་གཉེན་འཕྲད་དུ་བསྐྱོད་པའི་ཆོག་མཆན་ཐོབ་སྟེ། ན་ནིང་གི་ཕྱི་ཟླ་10་པའི་ནང་བོད་དུ་ཕྱིན་ནས་ཟླ་བ་2་ལྷག་གི་རྗེས་སུ་ཕྱིར་ལོག་པ་ཞིག་རེད། ལ་དཀོན་མཆོག་ཚེ་རིང་ལགས་དེ་རིང་ཀུན་གླེང་འདི་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ལྷན་དུ། ད་དང་པོ་ཁྱོད་ན་ནིང་བོད་ལ་འགྲོ་བའི་སྐབས་དེ་ལ་ད་རྒྱ་ནག་གཞུང་གི་ཅིག་ཆོག་མཆན་ཚང་མ་རག་ནས་ཅིག་ལག་ཁྱེར་ཡི་གེ་དང་ཚང་མ་འགྲིག་པའི་ཐོག་ནས་སོང་ནི་རེད། དེ་འདྲ་ཞིག་ཡིན་ཙང་ཅིག་སྙན་ཞུ་དེ་ཚོ་འབུལ་དུས་ཆི་མོ་ཟིག་འགོར་ཐལ། ལག་ཁྱེར་དེ་ཚོ་ཅིག་ཆི་མོ་ཟིག་གི་ནང་རག་ཐལ། ལགས་སོ། པད་མ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་ན་ནིང་2017་གི་ཕྱི་ཟླ་དང་པོ་ལ་ཐོ་བརྒྱབ་རེད། རེད། ལགས་སོ་གསན་གི་འདུག་ཨོ་གོ་གི་འདུག་སོང་ན། ཕྱི་ཟླ་དང་པོ་ལ་ཐོ་བརྒྱབ་རྗེས་ཕྱི་ཟླ་བརྒྱད་པ་གི་ཟླ་མཇུག་གི་དེ་བ་ཅིག་ལ་ཨ་ནི་ད་ལྟ་དེ་ཆོག་མཆན་དེ་རག་འདུག་ཨ། རེད། ཨ་ནི་ཁོ་ཚོ་ཡར་ཕོན་སླེབས་སོང་། ཨ་ནི་ཁ་པར་ཡོང་རྗེས་ང་ཚོས་འདི་ནས་མར་འགྲོ་ལེན་བྱས་ཏེ་ཕྱི་ཟླ་10་པ་ནང་ལ་མར་འགྲོ་རེད། ཡིག་ཆ་ཚང་མ་འགྲིག་རྒྱུ་རེད། ཡིན་ན་ཡང་ང་རང་གི་དེ་ཐོ་དེ་དུས་སུ་རེད། དང་པོ་དེ་ང་རང་མཚོ་སྔོན་ནས་རེད་བ་ལ། རེད། ཨ་ནི་མཚོ་སྔོན་ལ་2013་ནས་14 15 ཚར་གསུམ་བཞི་ཟིག་ཐོ་བརྒྱབ་རེད། ཡིན་ན་ཡང་ཆོག་མཆན་རག་ཡོད་མ་རེད། གཅིག་ལ། རེད། ཚུར་ཕྱོགས་ལ་ནིང་གི་ཕྱི་ཟླ་10་པ་གི་ཚེས་པ་4 5་ཟིག་ལ་འདི་ནས་ལམ་ཕྱིན་ནས་ནི་བོད་ལ་ཕྱི་ཟླ་10་པ་གི་ཚེས་པ་12་ལ་འབྱོར་རེད། རེད། ད་འདི་འདྲ་བྱས་ནས་ཕར་ར་ཕྱིན་དུས་ཕྱི་ཟླ་10་པ་གི་ཚེས་པ་13་གི་ཉི་མ་དེ་ལ་ཁྱོད་རང་གི་ཕ་ཡུལ་ལ་སླེབས་འདུག་བ། ད་མཚོ་སྔོན་གི་ཕ་ཡུལ་རྒན་གྱ་ས་ཆ་ལ་སླེབས་མ་ནི་རྒྱ་ས་མགར་རྩེ་ལ་སླེབས་འདུག་བ། ཁྱོད་ཡིག་ཆ་ཁ་ཚང་ཡོད་ན་ཡང་ཅིག་རེད་ལ། ས་གནས་གི་ཅིག་ཉེན་རྟོག་མི་སྣ་དང་བདེ་སྲུང་མི་སྣ་ཡང་མིན་ན་ཅིག་ལས་ཁུངས་གཞན་དག་གི་མི་སྣ་ཡོང་ནས་ཉི་མ་རྟག་པར་ཁྱོད་ལ་སྐད་ཆ་དྲིས་ཡ་དང་དེ་འདྲ་ཞིག་བྱུང་བ་ཟེར། ཉི་མ་དང་པོ་དེ་ལ་ག་རེ་བྱུང་སོང་། ཉི་མ་དང་པོ་དེ་ལ་ཚེས་པ་13་གི་ཞོགས་པ་ང་དེ་ཨ་མཆོག་གནམ་ཐང་ལ་སླེབས་རེད། དེ་ནས་མཛོད་དགེ་ལ་ཅིག་འགྲོ། དེ་ནས་ཕར་ཕྱོགས་ནས་ཡང་འབྲེལ་ཡོད་ཀྱི་ལས་ཁུངས་དེ་འདྲའི་འགྲོ་དགོས་ས་འདུག་དེ་ཚོ་ལ་ཅིག་འགྲོ་ནས་ནི་ང་ཕ་ཡུལ་རང་གི་ཕ་ཡུལ་རང་ད་ལྟ་གི་དེ་ཕ་ཡུལ་མགར་རྩེ་ལ་སླེབས་དུས་ཉིན་གུང་ཆུ་ཚོད་2་པ་ཟིག་ཡིན་ས་ཡོད། དེ་འདྲ་ཅིག་རེད་ཤག་དེ་ནས་ད་མི་མང་པོ་སླེབས་འདུག་དེ་ང་ཚོ་ཚང་མ་མཉམ་དུ་སྐད་ཆ་འདྲ་བོ་བཤད་དེ་འདྲ་བྱས་ནས་ཉིན་གུང་རྒྱབ་ཀྱི་ཆུ་ཚོད་3་དང་ཕྱེད་ཀ་4་པ་ཡར་མར་ཟིག་ཡང་ང་ཚོའི་ས་གནས་ཀྱི་མངགས་གཏོང་ཁང་གིས་ནི་ཁོ་རང་ཚོ་ལ་ད་ལྟ་རང་མར་བཅར་དགོས་ཡོད་ལབ་ནས་སྐད་བཏང་སོང་། དེ་ལ་འགྲོ་ཡིན་འོ། རེད། ད་ས་གནས་ཀྱི་མངགས་གཏོང་ཁང་གཅིག་པོ་མ་རེད། ཁྱོད་རྫོང་རིམ་པ་དང་དེ་ནས་ཁུལ་རིམ་པ་གི་ད་ཚོ་ཚང་མ་གི་ཡང་ཁྱོད་སྐད་བཏང་ནས་འདྲི་རྩད་བྱེད་འདུག་ད་འདྲི་རྩད་བྱེད་པའི་སྐབས་སུ་ཅིག་དྲི་བ་ཚང་མ་འདྲ་བོ་ཡིན་ན་ཡང་ཅིག་འདྲི་རྩད་བྱ་ས་གི་ཁང་པ་དེ་གི་ནང་ན་ཅིག་མི་ལ་ཞེད་སྣང་སློང་ཡ་གི་རྣམ་པ་དེ་འདྲ་ཤུགས་ཆེན་པོ་ཞིག་ཡོད་ས་རེད་བ། ལགས་འོང་། དེ་ནས་འདྲི་གཅོད་བྱེད་སྟངས་ཀྱི་རིམ་པ་རོ་ད་ཧ་ལམ་གཅིག་པ་རེད། སྐད་ཆ་འདྲི་རྒྱུ་རུ་ཕལ་ཆེར་གཅིག་པ་རེད། ཡིན་ན་ཡང་སྐད་ཆ་འདྲི་ས་དེ་དེ་མ་འདྲ་བ་མ་འདྲ་རེད། ཁ་ཤས་ད་གཞུང་འབྲེལ་གྱི་མགྲོན་ཁང་དེ་འདྲས་འདུག་ལ། ཟ་ཁང་དེ་འདྲས་ལ་ཡང་འདུག་དེ་ནས་ཡང་ད་ས་གནས་རང་མ་ཡིན་པ་ས་གནས་གཞན་པ་དཔེར་ན་ཞུན་ཧྭ་དང་ཟི་ལིང་དེ་འདྲས་ཡང་ས་ཁུལ་གཞན་པ་ལ་ཁྲིད་སོང་ནས་སྐད་ཆ་འདྲི་ཡ་དེ་འདྲས་ཡང་འདུག་ལ། རེད། ད་ཁྱོད་འདི་འདྲ་བྱས་ནས་བོད་ལ་སླེབས་ནས་ཉི་མ་བཞི་ལྔ་ཟིག་གི་ནང་ནས་ད་ཁྱོད་ས་ཆ་གཅིག་ལ་ཁྲིད་ནས་སོང་ནས་ཕལ་ཆེར་ཉི་མ་10་ཐམ་པ་ཟིག་ག་ཁྱོད་བཀག་ཉར་བྱས་འདུག་ད་བཀག་ཉར་ཟེར་ན་ར་ཅིག་དོ་དམ་འདྲ་བོ་བྱས་འདུག་དེ་ག་འདྲ་བྱས་ནས་བྱུང་བ་རེད། རྒྱུ་མཚན་ག་རེ་ལབ་གི་འདུག་ཨོ། དེ་དུས་སུ་རེད། སྤྱི་ཟླ་10་པ་གི་ཚེས་པ་16་གི་དགོང་དག་དེ་ཁ་པར་སླེབས་ནས་17་གི་ཞོགས་པ་དེ་ཁོ་རང་ཚོ་ཐུག་དགོས་ཡོད་ལབ་སོང་། ཨ་ནི་ཁོ་རང་ཚོ་དེ་རྫོང་གི་འབྲེལ་ཡོད་ལས་ཁུངས་གཅིག་གི་ལས་བྱེད་ཡིན་ལབ་སོང་། ཕྱི་ཉིན་ཞོགས་པ་དེ་སླེབས་སོང་། ཕྱི་ཉིན་ཞོགས་པ་སླེབས་ནས་ང་ཚོ་མར་རེབ་གོང་ལ་འགྲོ་ནས་ཨ་ནི་ཁོ་རང་ཚོའི་དཔོན་པོ་དེ་ཚོ་ཡོང་གི་ཡོད་ལབ་སོང་། དེ་ཚོ་མཉམ་དུ་སྐད་ཆ་ཕར་བཤད་ཚུར་བཤད། ཨ་ནི་ཉི་མ་གཅིག་གཉིས་གཅིག་ལ་བསྡད་དགོས་ས་རེད་གསུངས་སོང་། ཨ་ནི་ང་ཚོ་དེའི་མགྲོན་ཁང་ལ་སོང་ནས་བསྡད་རེད། བསྡད་དུས་ཙམ་པ་བསྡད་ཚར་ནས་གཞུག་ལ་ཨ་ནི་ཉི་མ་10་ལ་བཀག་བཞག་རེད། རེད། ཉི་མ་10་ལ་བཀག་ཡ་དེ་གི་རྒྱུ་རྐྱེན་ད་ཆི་ཟིག་བཤད་གི། ཕལ་ཆེར་དེ་མིན་འགྲོ་བསམ་གི་འདུག་ད་ལྟ་དེ་ཁོ་རང་ཚོའི་ཚོགས་ཆེན་གཅིག་ཡོད་ར། ཚོགས་ཆེན་ཐེངས་19་པ་དེ་མིན་འགྲོ་བསམ་གི་འདུག་ད་ནི་བཀག་ནི་ད་ཚེས་པ་17་ཉི་མ་བཀག་རེད། ཚེས་པ་17་ནས་ད་ལྟ་དེ་ཁོ་ཚོའི་ཚོགས་ཆེན་དེ་འགོ་བཙུགས་དུས་ཙམ་པ་ད་ཚོགས་ཆེན་དེ་མར་འགྲེལ་བཤད་འདྲ་རྒྱབ་དེ་འདྲ་འདྲ་བོ་བྱས་ཡོང་དུས་ཙམ་པ་ཕལ་ཆེར་ཚོགས་ཆེན་དེ་གི་བཀག་ཡ་མིན་འགྲོ་བསམ་གི་འདུག་དེ་ནས་དེའི་མཉམ་དུ་ཁོ་རང་ཚོ་ཡང་ཅིག་གཞུང་གི་སྲིད་ཇུས་དང་དེ་ཚོ་ཡང་མཉམ་དུ་མར་འགྲེལ་བཤད་འདྲ་རྒྱབ་ཡོང་གི་འདུག་རེད་རེད། ལགས་སོ། ད་ཁྱོད་ཉི་མ་དེ་ནི་དེ་ཟླ་བ་10་པ་གི་ཚེས་པ་18་ནས་24་བར་དུ་ད་རྒྱ་ནག་གི་ཅིག་དམར་ཤོག་ཚོགས་པ་གི་ཚོགས་ཆེན་ཐེངས་19་པ་དེ་པེ་ཅིང་ན་ཚོགས་པའི་སྐབས་དེ་དང་འཁེལ་ཡོད་ཙང་། ཁྱོད་དེའི་སྐབས་ལ་འཛིན་བཟུང་བཀག་ཉར་བྱས་ནས་ད་བཀག་ཉར་བྱ་ས་དེ་མགྲོན་ཁང་ཞིག་གི་ནང་ཡིན་ས་རེད། ཡང་དེ་དང་མཉམ་དུ་ཁྱོད་མཉམ་དུ་བསྡད་མཁན་དང་ཡང་དེ་འདྲ་ཡང་མི་འདྲ་མིན་མང་པོ་ཞིག་ཡོད་ས་རེད་བ། ལའང་དེ་འདུག་སེ་རེད་འདུག་ད་ལྟ་གི་དེ་ཁོ་རང་ཚོ་ཉི་མ་གཅིག་ལ་མི་མ་འདྲ་བ་གཉིས་རེ་གཉིས་རེ་ཡོང་གི་འདུག་རེས་མོས་བྱས་ནས་ཡོང་གི་འདུག་ཁྱོན་ཉི་མ་24་གི་ཉི་མ་ཁོ་རང་ཚོའི་ཚོགས་ཆེན་དེ་གྲོལ་རེད། ད་ཡིན་ན་ཡང་ང་26་བར་དུ་ལྷག་རེད། རེད། ལགས་སོ། ད་དེ་མ་ཡིན་པ་ད་ཁྱོད་དཀའ་ངལ་དེ་འདྲ་ཞིག་འཕྲད་རེད། ཡིན་ན་ཡང་དེ་བཞིན་དུ་ཁྱོད་ཕར་ཕྱིན་པའི་སྐབས་སུ་ཅིག་བོད་ནང་གི་ད་གཞིས་བཞུགས་བོད་མི་ཚོ་དཀའ་ངལ་མང་པོ་ཞིག་མཐོང་འདུག་བ། ད་དཔེར་ན་ཅིག་ས་ཆ་ག་ས་གང་ང་ཕྱིན་ན་ར་དགོན་པ་གི་མཐའ་འཁོར་ན་བརྙན་མིག་ལབ་ཡ་གི་ཅིག་ལྟ་རྟོག་བྱེད་ཆེད་ཡོད་ཡ། དེ་ཚོ་ཅིག་ག་བ་ག་བ་ནས་མཐོང་སོང་། ཅིག་དགོན་པ་ཁག་གི་ནང་དུ་དམ་དྲག་བྱེད་སྟངས་ག་འདྲ་ཞིག་རེད་འདུག་ལགས་སོ། ད་དེ་འདུག་སེ་རེད་ཤག་ང་དེའི་ཁ་ཐུག་ལ་ས་གནས་དེ་གི་ལས་ཁུངས་གཅིག་གི་འདུག་སེ་ཡང་ད་ལྟ་གི་སྐད་ཆ་དྲིས་དེ་འདྲ་བྱེད་དགོས་དུས་ཙམ་པ་དེ་ཚོའི་ལས་ཁུངས་ནང་ན་དེ་ས་ཁྲ་གཅིག་འདུག་ས་ཁྲ་དེ་ད་རེབ་གོང་ས་ཁུལ་གི་དགོན་སྡེ་ཕལ་ཆེར་38་ཙིག་ཡིན་བསམ་སོང་། དེ་མོ་ཟིག་གི་ས་ཁྲ་འདུག་དེ་རེད། དེ་ནས་ང་དགོན་པ་རེ་གཉིས་ལ་ཡང་འགྲོ་རྒྱུ་བྱུང་། དེའི་ཁ་ཐུག་ལ་ཡང་དགོན་པ་དེ་ཚོའི་ཐད་ཀ་ད་གི་འདི་ཉི་གློག་གི་གློག་སྡོང་དེ་འཛུགས་གོ་གི། དེའི་གློག་སྡོང་གི་ཟུར་ལ་ཡང་གློག་སྡོང་གཞན་པ་ཟིག་འཛུགས་གོ་གི། དེ་ཆི་ཟིག་རེད་ཟེར་རེད། དེ་བརྙན་མིག་འཛུགས་གོ་ནི་རེད་ཟེར། རྒྱལ་ཁབ་གི་ད་ཆེད་དུ་དགོན་པ་དེ་ཡོང་མ་དགོས་པའི་ཐོག་ནས་དང་། དེ་ནས་དེ་བཞིན་དགོན་པ་དེ་ནས་དོན་རྐྱེན་ཆི་ཟིག་བྱུང་ན་ཁིར་གྱིས་ལམ་སང་དོ་དམ་ཡེད་ཐུབ་ཡ་གི་ཆེད་དུ་རེད་ལབ་གི་འདུག་ལ། རེད། ལགས་སོ། དེ་ནས་གྲོང་གསེབ་ཁག་གི་ནང་ང་ཁྱོད་ཕར་ཕྱིན་པའི་སྐབས་སུ་ཅིག་ད་སྡེ་བ་ཁག་གི་ནང་ན་ཡང་ཅིག་ད་ག་རེ་ཆབ་སྲིད་སློབ་སྦྱོང་འདྲ་བོ་གི་ལས་འགུལ་མང་པོ་སྤེལ་གི་ཡོད་པ་དང་། ཡང་གཞུང་གི་ལས་ཁུངས་བཙུགས་གི་ཡོད་ཡ། ཐ་ན་ཅིག་བདུན་ཕྲག་གཅིག་གི་ནང་ལ་ཆབ་སྲིད་སློབ་སྦྱོང་ཐེངས་གཉིས་ནས་གསུམ་ལ་འགྲོ་དགོས་གི་ཡོད་པ་གི་གནས་ཚུལ་ཅིག་བཀོད་འདུག་དེ་ག་རེ་རེད། ད་དེ་འདི་རེད་འདུག་ཁ་སང་དེ་རིང་སྲིད་ཇུས་གི་སྡེ་བ་རེ་རེ་ལ་ཕལ་ཆེར་ད་ལྟ་གི་འདི་བྱ་འགུལ་ཁང་གཞུང་གི་རྒྱབ་སྐྱོར་གི་ཁང་པ་དེ་འདྲ་འདུག་ཁང་པ་ཆེན་པོ་དེ་འདྲ་འདུག་རྩེད་ཐང་དང་དེ་ཚོ་ཚང་མ་འཛོམས་རྒྱུ་གི་དེ་འདྲ་འདུག་ཡིན་ན་ཡང་དེའི་ནང་ལ་ཆི་ཟིག་གི་འདུག་ཟེར་ན། བདུན་ཕྲག་གཅིག་གི་ནང་ལ་ད་རྒྱལ་ཁབ་གི་སྲིད་ཇུས་དེ་ཁྱབ་བསྒྲགས་ཡེད་རྒྱུ་ཆེད་ལ་ཚོགས་འདུ་རིམ་པ་གཉིས་གསུམ་དེ་མོ་བདུན་ཕྲག་གཅིག་ག་ཚོགས་གོ་གི། འོ་ཡིན་རྒྱུ་ད་དང་པོ་མ་ར་རྒྱག་དུས་ཙམ་པ་མང་ཚོགས་ཀྱི་ཆེད་དུ་ར་སྡེ་བ་གི་བེད་སྤྱོད་གཏོང་རྒྱུ་ཆེད་དུ་བརྒྱབ་ནས་སྲིད་གི་ཡོད་གི། ཡིན་ན་ར་ད་ལྟ་དེ་ཁོ་རང་ཚོས་བེད་སྤྱོད་བཏང་ཡོང་དུས་ཙམ་པ་རྒྱལ་ཁབ་ཀྱི་སྲིད་ཇུས་ཁྱབ་བསྒྲགས་ས་ལ་མ་གཏོགས་བེད་སྤྱོད་གཏོང་གི་མེད་གི་ལ། རེད། ད་སྡེ་བ་ནང་གི་མང་ཚོགས་ཚང་མ་ཚོགས་འདུ་དེ་ལ་ཞུགས་དགོས་ནི་ཟེར་ན། ཡང་ཚོགས་འདུ་ལ་ཞུགས་མཁན་དེ་ཚོ་ཡང་ཅིག་དམིགས་བསལ་གྱི་གདམ་ག་བཏང་ནས་ཞུགས་དགོས་པ་ཞིག་རེད། ཨོ་དེ་འདུག་སེ་རེད་དོ། འདི་ད་རྒྱལ་ཁབ་ཀྱི་མ་ར་བྱ་བ་བྱེད་ནོ་ནོ་རིགས་དཔེ་འཇོག་རྒྱུ་ན་བྱ་བ་ཡང་ད་ལྟ། ཨོ་རེད། དེ་རིང་ང་རང་ཚོ་དྲ་ལམ་འདི་ལ་སྐྱོན་ཟིག་ཡོང་གི་འདུག་ད་ལྟ་དེ་རིང་གི་བརྗོད་བྱ་འདི་རིགས་གཙོ་བོ་འདི་ནི་ད་ཉེ་ཆར་ཕྱི་ལོ་2017་ལོ་གི་ཟླ་བ་11་པའི་ནང་བོད་ལ་གཉེན་འཕྲད་དུ་ཕྱིན་ནས་ད་ཕྱིར་སླེབས་ཏེ། དེ་ནས་ཡང་ཅིག་དེའི་སྐབས་ཀྱི་ད་སོ་སོ་གི་མྱོང་བ་དང་ཡང་བོད་ནང་གི་མཐོང་ཐོས་ག་རེ་བྱུང་བ་དེ་གི་ཐད་ནས་བགྲོ་གླེང་བྱ་བཞིན་པ་ཡིན། ད་ང་རང་ཚོའི་དཀོན་མཆོག་ཚེ་རིང་ལགས་ནི་ད་ལྟ་བཞུགས་སྒར་རྡ་རམ་ས་ལ་ན་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལ་ནས་དེ་རིང་ང་རང་ཚོ་འཕྲིན་གཏོང་ཁང་གི་ནང་དུ་བརྒྱུད་དེ་དང་ལས་རིམ་འདི་གི་ནང་དུ་མཉམ་ཞུགས་གནང་གི་ཡོད། ཡིན་ན་ར་ད་དྲ་ལམ་ད་སྐྱོན་བྱུང་ཡོད་པ་འདྲ། གལ་སྲིད་དྲ་ལམ་འདི་ཡང་བསྐྱར་མཐུད་ཐུབ་པ་ཡིན་ན་ད་དཀོན་མཆོག་ཚེ་རིང་ལགས་དང་མཉམ་དུ་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ང་རང་ཚོ་དཀོན་མཆོག་ཚེ་རིང་ལགས་ད་ལྟ་ང་བཞུགས་སྒར་རྡ་རམ་ས་ལ་གི་དྲ་ལམ་ལ་སྐྱོན་བྱུང་ནས་ད་ལྟ་མཐུད་ཐུབ་ཀྱི་མི་འདུག་དེ་ཡིན་ཙང་ད་དེ་རིང་ང་ཚོས་དཀོན་མཆོག་ཚེ་རིང་ལགས་ལ་བཅར་འདྲི་བྱས་ཏེ་ཕལ་ཆེར་ད་རྗེས་མ་ཞིག་ལ་ཡང་བསྐྱར་བྱེད་ཡ་མ་གཏོགས་ཡོང་གི་མི་འདུག་ད་ལྟ་ང་རང་ཚོས་གོང་དུ་བཅར་འདྲི་བྱས་ན་ད་བོད་ལ་གཉེན་འཕྲད་དུ་ཞུགས་སྐབས་ད་བཀག་སྐྱིལ་བྱས་མྱོང་ནོ་གི་དཀོན་མཆོག་ཚེ་རིང་ལགས་ཡིན། ད་དཀོན་མཆོག་ཚེ་རིང་ལགས་ད་ཐེངས་རྗེས་མ་ཞིག་ལ་ཡང་བསྐྱར་ང་རང་ཚོས་ད་བཅར་འདྲི་བྱེད་ཡ་གི་དུས་ཚོད་ཅིག་གོ་སྒྲིག་བྱ་གི་ཡིན། ཐུགས་རྗེ་ཆེ། ད་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བརྗོད་བྱ་གཉིས་པ་དེ་ནི་ད་ཉེ་ཆར་མཚོ་སྔོན་ཞིང་ཆེན་གྱི་ཡུལ་ཤུལ་རྫོང་གི་ནང་དུ་ད་བོད་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་ད་ལོ་5་གི་ཁྲིམས་ཐག་བཅད་པ་དང་། ཁྲིམས་ཐག་བཅད་པའི་སྐབས་སུ་ཡང་བྱེད་ཡ་དེ་ཅིག་རྒྱལ་ཁབ་ཁ་བྲལ་དུ་གཏོང་བའི་ད་ལས་འགུལ་དང་སྐུལ་སློང་བྱས་པའི་ནག་ཉེས་བཙུགས་ཏེ་ད་ཁྲིམས་ཐག་བཅད་པ་ཞིག་རེད། དེ་གི་སྐོར་ནས་ང་རང་ཚོས་དེ་རིང་བླ་མ་སྐྱབས་ལགས་ལ་གདན་འདྲེན་ཞུས་ཡོད། ད་བླ་མ་སྐྱབས་ལགས་ནི་བོད་ཀྱི་ནང་དུ་ཡོད་པའི་སྐབས་སུ་ད་ཅིག་ཁྲིམས་སྲིད་ཀྱི་ཐད་ཀྱི་དགེ་རྒན་ཡིན་པ་དང་། ད་ལྟ་ད་ཁྲིམས་དོན་གྱི་ཉམས་ཞིབ་པ་ཞིག་ཡིན་པ་རེད། བླ་མ་སྐྱབས་ལགས་དེ་རིང་ང་རང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ་བཀའ་དྲིན་ཆེ། བླ་མ་སྐྱབས་ལགས་འདི་དང་པོ་འདི་ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདི་ད་ཅིག་ཡུན་རིང་པོ་ཞིག་ལ་ད་ང་རང་ཚོའི་གསར་འགྱུར་བརྒྱུད་ལམ་ན་ཆོག་གི། ད་སོ་སོ་གི་དོ་སྣང་བྱས་པ་ན་ཆོག་གི། དེ་ནང་གི་བྱུང་ཡོད་ནི་རེད། ད་ཐེངས་བཀྲ་ཤིས་དབང་ཕྱུག་ལགས་ལ་འདི་ཁ་ཅིག་ལོ་5་གི་ཁྲིམས་ཐག་བཅད་པའི་དེ་གནས་ཚུལ་དེ་གོ་བའི་སྐབས་སུ་བླ་མ་སྐྱབས་ལགས་ལ་ཅིག་སེམས་ཚོར་ག་འདྲ་ཞིག་བྱུང་སོང་། དང་པོ་དེ། ད་རྩ་བའི་ང་ཚོ་བོད་ཀྱི་ནང་ལོགས་ལ་ཅིག་མི་རིགས་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་མཁན་ཡིན་ན་འདྲ། ཨ་ནི་མི་རིགས་ཀྱི་ཆེད་དུ་ཅིག་སློབ་གྲྭ་སྒྲུབ་མཁན་ཡིན་ན་འདྲ། མི་རིགས་ཀྱི་ཆེད་དུ་ཅིག་དཔལ་འབྱོར་འདུ་འགོད་དང་། ལྷག་པར་དུ་ཅིག་ནང་ཆོས་དང་འབྲེལ་བའི་ད་ང་ཚོ་བོད་ཀྱི་ཕྱོགས་ཀྱི་ལས་ཀ་རྩོམ་མཁན་ཅིག་ཡར་རྩེ་ཏོག་དང་རྩེ་ཕུད་ལ་ཡོང་མཁན་དེ་ཚོ་ཡིན་ན་ག་དུས་ཡིན་ན་རྒྱ་མི་གི་ཅིག་ལྟ་བསྡད་ཀྱི་ཡོད་པ། ད་དཔེ་ཅིག་བཞག་པ་ཡིན་ན་ང་ཚོ་པཎ་ཆེན་སྐུ་ཕྲེང་10་པ་ལྟ་བུ་རེད། དེ་ནས་ད་ང་ཚོ་བཀྲ་ཤིས་རྡོ་རྗེ་ལྟ་བུ་ཚོང་པ་ཆེན་པོ་དེ་རེད། དེ་ནས་ད་སྤྲུལ་སྐུ་དང་བླ་མ་དེ་འདྲའི་བཙོན་ཁང་ནང་ཅིག་ནས་སྐུ་གཤེགས་རྒྱུ་དེ་འདྲའི་མང་པོ་ཞེ་པོ་ཅིག་ག་དུས་ཡིན་ན་རྒྱ་མི་གི་ད་ཅིག་འོ་ད་བོད་མི་རིགས་ཀྱི་ཆེད་དུ་ཕན་ཅིག་ཐོགས་ས་རེད་བསམ་དུས་ཙམ་པ། ད་ཉེས་པ་འདྲ་མི་འདྲ་བཏགས་ནས་མ་ཉེས་ཁ་གཡོག་རང་གི་སྒོ་ནས་ད་ཅིག་བཙོན་ཁང་ནང་འཇུག་ཡ། ད་མནར་གཅོད་བཏང་ཡ། ད་ལས་ཀ་ནས་ཕུད་ཡ། ད་ཅིག་ད་དེ་འདྲའི་གི་འཆར་གཞི་ཅིག་ངོ་མ་ནས་ཡོད་པ་དེ་ད་ལྟ་མུ་མཐུད་དུ་སྤེལ་ཡོང་གི་ཡོད་མ་ཚད། ཁ་སང་དེ་རིང་ལྷག་པར་དུ་ཅིག་ཕྱི་ལོགས་ནས་ལྟ་དུས་ཙམ་པ་རྒྱ་ནག་གི་འགོ་ཁྲིད་རབ་དང་རིམ་པ་སུ་དང་སུ་ཡིན་ན་མི་རིགས་ཀྱི་སྲིད་ཇུས་དང་མི་རིགས་ཀྱི་ཐོབ་ཐང་དེ་མང་པོ་ཅིག་སྒྲོག་སྦྱང་བྱེད་ཀྱི་ཡོད་པ། ད་ནང་ལོགས་ནས་གསང་བ་ལྐོག་གྱུར་གྱི་ཁ་ཐུག་དེ་སླེབས་དུས་ཙམ་པ་ག་དུས་ཡིན་ན་ཅིག་མཁྲེགས་པོ་དང་། དོན་དག་དེ་དངོས་གནས་དྲང་གནས་རྒྱ་ནག་རང་གི་ཁེ་ཕན་དང་རྒྱ་ནག་རང་གི་འདོད་པ་དང་ལྟ་གྲུབ་ཀྱི་སྒང་དེ་སྲིད་ཙམ་འགྲོ་མ་ཐུབ་པ་ཡིན་ན་ལམ་སང་མི་དེ་ལ་མ་ཉེས་ཁ་གཡོག་གི་སྒོ་ནས་ཁྲིམས་ཐག་གཅོད་ཀྱི་ཡོད་པ་དེ་ད་ཧ་ཅང་གི་གསལ་བོ་རེད། ལྷག་པར་དུ་ད་དེའི་སྐོར་ནས་བློ་ཕམ་ག་རེ་སྐྱེས་སོང་ལབ་ན། ད་གལ་ཏེ་རྒྱ་མི་ལ་དྲང་བདེན་གྱི་ཁྲིམས་ཁང་ཅིག་ཡོད་པ་ཡིན་ན། ད་བོད་མི་བརྒྱ་ཆ་90་སྐོར་གྱི་གློད་གྲོལ་བཏང་དགོས་རེད། མ་ཉེས་ཁ་གཡོག་གི་ད་བཙོན་ཁང་ནང་བཅུག་ཡོད་རེད། ད་གལ་ཏེ་ཁོ་ཚོ་ལ་རྒྱ་མི་གི་ཕྱོགས་ཀྱི་ལྐོག་ཟ་རུལ་སུངས་ཁོ་ན་གི་སྒང་ནས་བཤད་པ་ཡིན་ན། དྲང་བདེན་གྱི་ཁྲིམས་ཞིབ་བྱེད་མཁན་ཅིག་ཡོད་པ་ཡིན་ན། རྒྱ་མི་གི་རྫོང་རིམ་པ་ཡན་ཆད་ཀྱི་དཔོན་རིགས་བརྒྱ་ཆ་90་སྐོར་གྱི་བཙོན་ཁང་ནང་བཏང་དགོས་གི་བསམ་གི། ད་དེའི་རྒྱུ་མཚན་ཅི་རེད་ཟེར་ན། ད་ནམ་ཞིག་རྒྱ་ནག་དེ་ལ་དྲང་བདེན་གྱི་ཁྲིམས་ཞིབ་ཅིག་དང་གང་ཟག་གི་དབང་སྒྱུར་མ་ཡིན་ན་ཁྲིམས་ཀྱི་དབང་སྒྱུར་ར་འགྲོ་ཐུབ་ནོ་གི་ཉི་མ་ཅིག་ནམ་ཟིག་ཤར་ཡོང་། ལྷག་པར་དུ་ང་ཚོ་མི་རིགས་ཀྱི་ད་སྐལ་ངན་འདི་ནམ་ཟིག་སེལ་ཡོང་ཟེར་ནོ་གི་དེ་མོ་ད་ཚོར་བ་འདྲ་མི་འདྲ་མང་པོ་ཅིག་བྱུང་། རེད། ད་བཀྲ་ཤིས་དབང་ཕྱུག་ལགས་འདྲ་རྒྱུ་ན་ཅིག་རྒྱ་ནག་གི་ཁྲིམས་དང་མཐུན་པའི་ངང་ནས་ད་མི་རིགས་སྐད་ཡིག་གི་ཐོབ་ཐང་དེ་བརྩོན་ལེན་བྱེད་ཡ་དང་ཡང་ན་མི་རིགས་སྐད་ཡིག་དེ་དར་སྤེལ་དུ་གཏོང་དགོས་ཀྱི་འདུག་ཟེར་མཁན་ཞིག་རེད། ན་ཁོ་རང་གི་དེ་འདྲ་གི་ཅིག་ལས་ཀ་ཅིག་བྱས་པ་དེ་ལ་རྒྱལ་ཁབ་ཁ་བྲལ་དུ་གཏོང་བའི་ངན་སྐུལ་བྱེད་ཡ་གི་ནག་ཉེས་དེ་ག་འདྲ་ཞིག་ནས་ཚུགས་ཀྱི་ཡོད་རེད། ད་དེ་རྩ་བ་ཉིད་ནས་ངས་བསམ་ན་དྲང་བདེན་གྱི་ཁྲིམས་ཞིབ་བྱེད་ས་ཞིག་ཡོད་པ་ཡིན་ན། བཀྲ་ཤིས་དབང་ཕྱུག་གི་བྱེད་སྤྱོད་དེ་དག་ད་མི་རིགས་ཀྱི་ཐོབ་ཐང་ཅིག་རེད་ཤག་མི་རིགས་ཀྱི་ཐོབ་ཐང་ཟེར་ཡ་འདི་སྤྱིར་བཏང་གི་ད་སྐད་ཡིག་གི་ཐོབ་ཐང་རེད། ད་ཐོབ་ཐང་ཟེར་ཡོང་དུས་ཙམ་པ་མི་གཅིག་སྐྱེས་ནོ་གི་སྐྱེས་པའི་ཉིན་མོ་ནས་བ་ལས་ཡང་ན་གད་མོ་བགད་ཡ་དང་ཡང་ན་ངུ་ཡ་གི་ཐོབ་ཐང་ཡོད་རེད། དེ་ནས་རིམ་པ་བཞིན་དུ་སོ་སོ་གི་ཕ་མ་གི་མདུན་ནས་སོ་སོ་གི་ཕ་མ་གི་སྐད་ཡིག་དེ་སྦྱང་ཡ་གི་ཐོབ་ཐང་ཡོད་རེད། དེ་རིམ་བཞིན་བཀྲ་ཤིས་དབང་ཕྱུག་མཚོན་པ་ཡིན་ན་ར་ཁོ་རང་གི་བརྒྱུད་ལམ་འདྲ་མིན་གྱི་སྒང་ནས་ད་ཅིག་སོ་སོ་གི་བུ་གུ་དང་སོ་སོ་གི་བར་གྱི་བར་ཆད་དེ་མཐོང་ཡོང་དུས་ཙམ་པ་ཨོ་ད་དངོས་གནས་དྲང་གནས་སོ་སོ་གི་སྐད་དང་ཡི་གེ་སྦྱང་ས་འདི་འདང་གི་མི་འདུག་ད་མ་འོངས་པ་ན་ང་ཚོ་བོད་པ་གི་མི་རིགས་འདི་སྐད་དང་ཡི་གེ་ལ་གི་ནས་དཀའ་ངལ་ཅིག་འཕྲད་ས་རེད་བསམ་ནས་ཁོ་ཅིག་སོ་སོ་གི་སྐད་དང་ཡི་གེ་སྦྱང་ཡག་གི་ལ་ཀ་ད་ཐོབ་ཐང་བཙལ་ཡོང་དུས་ཙམ་པ་ད་རྒྱ་ནག་གི་མ་ཉེས་ཁ་གཡོག་གི་ཅིག་རྒྱལ་ཁབ་ཁ་བྲལ་གི་སྐུལ་སློང་ཡིན་ན་འདྲ། རྒྱལ་ཁབ་ཁ་བྲལ་གི་ལས་འགུལ་ཡིན་ན་འདྲ། དེ་འདྲའི་ཅིག་མྱིང་བཏགས་ཕར་ད་བཙོན་འཇུག་བྱས་ཡར་མ་གཏོགས་ཅིག་གི་དངོས་གནས་དྲང་གནས་གི་བཤད་སོང་ན་ཁོ་རང་གི་ལས་འགུལ་ཆ་ཚང་100%ཐམ་པ་ཡིན་ན་ད་ཉེས་པ་མེད་པ་གང་ཞིག་ལ་ཁོ་རང་གི་ཆེད་དུ་མ་ཡིན་པ་མི་རིགས་ཅིག་གི་བདེ་སྡུག་དང་ལྷག་པར་དུ་ཡུལ་ཤུལ་སྐྱེ་རྒུ་མདོ་ཁོ་རང་གི་ས་ཆ་དེ་ཡིན་ན་མཚོ་སྔོན་གི་ནང་བཤད་ལ་འགྱོ་རྒྱུ་ན་ངོ་མ་ནས་རྒྱ་ཡིག་རྒྱ་སྐད་ཤུགས་ཆེན་པོ་ར་བོད་ཡིག་བོད་སྐད་གི་ལ་ཀའི་ད་ཧ་ཅང་གི་སྐྱོ་བོ་ཡིན་པ་ད་ཁྱེད་རང་ལོ་མང་དགེ་རྒན་བྱས་པ་རེད། དེ་སློབ་མ་དེ་ཚོ་གི་ངོས་ནས་མཐོང་ཐུབ་ཀྱི་ཡོད་རེད། དེ་འདི་ཙམ་པ་ད་དེ་ཚོ་གི་ཆེད་དུ་དཀའ་ལས་བརྒྱབ་པ་ཅིག་རེད་མ་གཏོགས་རྒྱ་ནག་གི་ཉེས་ཁྲིམས་གི་ནང་ན་བཤད་གོ་ནོ་ཉེས་ཁྲིམས་གི་ནང་གི་དོན་ཚན་103། དོན་ཚན་103གི་ནང་ན་རྒྱལ་ཁབ་ཁ་བྲལ་དང་རྒྱལ་ཁབ་ཁ་བྲལ་ལ་སྐུལ་སློང་བྱས་པའི་ཉེས་པ་ཟེར་ཡ་ཅིག་ཡོད་རེད། ད་ད་ར་ད་རྩ་བ་ཉིད་ནས་འགྲོ་གི་མ་རེད། འགྲོ་གི་མེད་པའི་རྒྱུ་མཚན་ཁོ་རང་གི་ཁྲིམས་རྩོད་པ་གི་པེ་ཅིན་ནས་ད་དངོས་གནས་དྲང་གནས་ཀྱི་དྲང་བདེན་བྱེད་ས་གི་ཁྲིམས་ཁང་ཅིག་ཡོད་པ་ཡིན་ན་ཁོ་རང་ལ་ཉེས་པ་མེད་པ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་དེ་ད་ཧ་ཅང་གསལ་བོ་མཚོན་ཐུབ་ཀྱི་ཡོད་རེད། ལགས་སོ། ད་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དེའི་རྒྱབ་ལྗོངས་སུ་ངོ་སྤྲོད་བྱས་ན་ད་ཕྱི་ལོ་2015ལོ་དེ་ལ་ད་ནིའུ་ཡོག་གི་ཊའིམ་སི་ནོ་ཨ་རིའི་ནང་གི་དུས་བབ་ཚགས་ཆེན་ད་སྐད་གྲགས་ཅན་དེ་གི་ནང་དུ་ཅིག་སྐར་མ་9གི་བརྙན་ཟིག་བཟོས་ནས་བཏང་ཡ་རེད། ད་བརྙན་དེ་གི་ནང་ང་བལྟས་ན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཚིག་ནི་ར་ཅིག་བཤད་འདུག་གལ་ཏེ་ཅིག་མི་རིགས་ཤིག་གིས་མི་རིགས་གཞན་ཞིག་རྩ་མེད་དུ་གཏོང་དགོས་ཀྱི་ཡོད་ན་ད་དང་པོ་དེ་མི་རིགས་དེ་གི་སྐད་ཡིག་རྩ་མེད་དུ་གཏོང་དགོས་ཀྱི་འདུག་ཟེར་ར་ཅིག་དང་། ཡང་ཅིག་རྒྱ་ནག་གཞུང་གིས་ཅིག་འཆར་གཞི་ལྡན་པའི་སྒོ་ནས་ད་བོད་ཀྱི་རིག་གཞུང་རྩ་མེད་དུ་གཏོང་གི་འདུག་ཟེར་གི་འདུག་ད་དེང་སང་རྒྱ་བརྒྱུད་ལམ་ཁག་བལྟས་ཡ་ན་སྐད་ཆ་དེ་གཉིས་ཀ་ལ་བརྟེན་ཏེ་དང་ད་མི་རིགས་ཁ་བྲལ་དུ་གཏོང་བའི་ཅིག་ངན་སྐུལ་བྱེད་ཡ་གི་ནག་ཉེས་དེ་བཙུགས་ཡོད་རེད་ལབ་གི་འདུག་དེའི་སྐོར་ནས་ཁྱོད་བསམ་ཚུལ་ག་རེ་བྱུང་སོང་། ད་དེ་དངོས་གནས་བཤད་ལ་སོང་ན་རྩ་བ་ཉིད་ནས་ཁོ་རང་མི་རིགས་ཁ་བྲལ་གི་ཉེས་པ་ལ་འགྲོ་གི་མི་འདུག་མི་འདུག་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། གལ་ཏེ་མི་རིགས་ཀྱི་ཁ་བྲལ་གི་ལས་འགུལ་སྤེལ་མཁན་ཅིག་ཡོད་ན་དེ་གུང་ཁྲན་ཏང་གི་ཚོགས་པ་འདི་དང་ལྷག་པར་དུ་མི་རིགས་ས་གནས་ས་ཁོངས་དེ་ན་ལས་ཀ་བྱེད་མཁན་གི་མི་རིགས་ཀྱི་གནས་སྟངས་དེ་མ་ཤེས་དེ་དང་རྒྱ་ནག་གི་གཞུང་དང་མི་རིགས་ཀྱི་བར་འགལ་བ་བྱེད་མཁན་གི་ལས་བྱེད་པ་དེ་ཚོ་ད་དངོས་གནས་དྲང་གནས་གི་ད་མི་རིགས་ཁ་བྲལ་གཏོང་མཁན་གི་ད་གཏེ་བོ་དེ་རེད། ད་ཡིན་ན་ཁོ་ཚོ་ཁ་བྲལ་གཏོང་མཁན་དེ་ཚོ་ལ་ཉེས་པ་མ་བཏང་ང་ད་ལས་སོ་སོ་གི་དཀའ་ངལ་བཤད་མཁན་དཀའ་ངལ་དེ་ར་དཀའ་ངལ་དངོས་ཡོད་ཀྱི་གནས་ཚུལ་ངོ་མ་ངོ་ཐོག་རྫུན་མ་དང་རབ་བཏགས་དང་སྒྲོ་བཏགས་གང་ཡང་མེད་པ་གི་གནས་ཚུལ་བཤད་མཁན་དེ་ཚོ་ལ་ད་འདི་འདྲའི་ཉེས་པ་ཅིག་འདོགས་གི་ཡོད་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་འོང་ན་དངོས་གནས་དྲང་གནས་གི་ཁོ་རང་གི་དེའི་རྒྱབ་ལྗོངས་དང་ཁོ་རང་གི་ལས་འགུལ་སྤེལ་བའི་གནས་ཚུལ་དང་། ད་ནིའུ་ཡོག་གི་ཊའིམ་ནང་བཀོད་ནོ་བརྙན་བཟོས་ནོ། མགོ་མཇུག་བར་གསུམ་ཁོ་རང་གི་ཁྲིམས་རྩོད་པ་གི་སྐད་ཆ་བཤད་ནོ་ནང་མི་གི་གནས་སྟངས་རྒྱལ་སྤྱིའི་གསར་ལམ་ཁག་ཐོན་ནོ་གང་གི་ལ་ཁི་བལྟས་འོང་ན་ཨ་ལས། རང་ཕྱོགས་ལ་བ་གི་ཞེན་པ་མེད་པའི་སྒོ་ནས་སྐད་ཆ་དྲང་མོ་ཅིག་བཤད་པ་ཡིན་ན་བཀྲ་ཤིས་དབང་ཕྱུག་ལ་དངོས་གནས་དྲང་གནས་གི་ད་རྒྱལ་ཁབ་ཁ་བྲལ་སྐུལ་སློང་གི་ཉེས་པ་ཅིག་ད་རྩ་བ་ཉིད་ནས་འབབ་གི་མི་འདུག་ཟེར་གི་ཚོར་བ་སྟེར་གི་མ་གཏོགས་ཅིག་གི་ཁོ་རང་གི་རྒྱ་ནག་གི་ཁྲིམས་དང་ཡང་ན་ཅིག་ཉེས་ཁྲིམས་གཙོ་བོ་ཅིག་རྒྱ་ནག་གི་ཁྲིམས་གང་རུང་དང་འགལ་བའི་ལས་ཀ་སོར་གང་ལས་མི་འདུག་བསམ་གི་འདུག་ང་རང་མཚོན་པ་ཡིན་ན། ད་ཁྱེད་གོང་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱི་དེ་གི་སྐོར་གྱི་སྐད་ཆ་སྐོར་ཟིག་དྲངས་སོང་། ད་ང་རང་ཚོ་དེ་ནི་པར་གཅིག་ར་བསྟན་ཡ་ཡོད། ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་དེ་གིས་བཀྲ་ཤིས་དབང་ཕྱུག་ལ་ཁྲིམས་ཐག་བཅད་པའི་རྗེས་དེ་ནས་ད་དེ་ཊུ་ཝི་ཊར་ནང་དྲ་རྒྱ་དེ་གི་སྟེང་ད་གནས་ཚུལ་ཅིག་བཀོད་ནས་ད་ཁོ་རང་གི་བསམ་ཚུལ་བཀོད་འདུག་ད་འདི་ནང་ང་བལྟས་ཡ་ཡིན་ན། ད་ཁོ་རང་གི་བརྗོད་པ་ལྟར་ན་ད་ལྟ་གི་དུས་ཚོད་འདི་ནི་ཅིག་པེ་ཅིན་ན་ད་ཁྲིམས་ཞིབ་ལས་ཁུངས་ཁག་ལ་ཅིག་དག་བཤེར་བྱེད་གོ་ནོ་སྐབས་ཡིན་པ་དང་། ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདི་གི་ཐད་ནས་ད་ཁོ་རང་གི་སྒེར་གྱི་ངོས་ནས་ལྟ་ཚུལ་ག་རེ་འཛིན་གྱི་ཡོད་ན། རྒྱ་ནག་གཞུང་གི་ད་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་ད་དེའི་བཅད་ཁྲ་ད་དེ་གི་སྟེང་དུ་འཛིན་པའི་དེའི་རྣམ་འགྱུར་དེ་ག་རང་འཛིན་གྱི་ཡོད་ནོ་བཀོད་འདུག་ད་དེའི་ནང་དུ་བལྟས་ན་ད་རྒྱ་ནག་གཞུང་གི་ཅིག་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་བདག་དབང་དེ་ལ་ཝེ་ནམ་གྱི་རྒྱལ་སྤྱིའི་ད་ཅིག་ཁྲིམས་ཁང་ནས་ཁྲིམས་གཏུག་བྱས་པའི་སྐབས་སུ་རྒྱ་ནག་གཞུང་གིས་ཅིག་ད་ཐེངས་ཀྱི་འདི་ནི་ཅིག་ད་ག་རེ་ཁྲིམས་ཀྱི་ཅིག་ཞུ་སྐུལ་བསྐྱོན་ནས་ཆབ་སྲིད་ཀྱི་རྫུན་མ་ཞིག་འཁྲབ་ཀྱི་ཡོད་པ་ཞིག་རེད་ཟེར་ནས་བཀོད་འདུག་ད་འདི་འདྲ་ད་ལྟ་ཅིག་རྒྱ་ནག་གི་ཁྲིམས་རྩོད་པ་གི་ནང་ན་མང་པོ་ཡོད་ན་ཅིག་རྒྱ་ནག་གི་ད་ཁྲིམས་ཀྱི་ད་བེད་སྤྱོད་བཏང་ནས་རྫུན་མ་མང་པོ་བཟོ་གི་འདུག་ལབ་ཡ་འདི། ད་དེ་100%ཐམ་པ་ཡོད་རེད་བསམ་གི། ད་གྲངས་ཀ་གི་མང་ཉུང་ད་ཚོད་དཔག་བྱེད་ཐུབ་གི་མ་རེད། ད་ནམ་རྒྱུན་རྒྱ་ནག་གཞུང་གི་ཅིག་ཁོ་རང་གི་རྒྱ་ནག་གཞུང་དང་ལྷག་པར་དུ་དམར་ཤོག་ཚོགས་པ་རང་ཉིད་ཀྱི་ཁེ་ཕན་ལ་ཐུག་ཡོང་དུས་ཙམ་པ། རྒྱ་ནག་གི་ད་དབུས་གཞུང་གི་མི་སྣ་དེ་ཚོ་གི་མི་དམངས་འཐུས་མི་ཚོགས་ཆེན་དང་ཡང་ན་རྒྱལ་སྲིད་སྤྱི་ཁྱབ་ཁང་དང་ཡང་ན་ཅིག་ཁྲིམས་འཛིན་གི་སྡེ་ཁག་དེ་ཚོ་བཀའ་བཏང་ངེ་བསྡད་བཏང་ངེ་ཁོ་ཚོ་ལམ་སང་ཁྲིམས་གཏན་འཁེལ་གི་འདུག་བ། ད་དཔེ་བཞག་པ་ཡིན་ན། རྒྱལ་ཁབ་ཀྱི་ཅིག་བདེ་འཇགས་ཀྱི་ཁྲིམས་ཟེར་རྒྱུ་གསར་བ་ཟིག་ཟེར་རྒྱུ་དེ་ཡིན་ན། ད་གལ་ཏེ་གོ་སྐབས་བྱུང་ན་ཐའེ་ཝན་ནང་ཡིན་ན་དྲག་ཆས་ཀྱི་བཙན་འཛུལ་ཡིན་ན་ནང་བཅུག་བཏང་ན་ཁོ་ཚོ་གི་ཁ་ཐུག་དེ་ལ་བཟོ་རྒྱུ་གི་ཁྲིམས་དང་ཁྲིམས་དེ་དང་མཐུན་པ་གི་ཁ་གཡར་ས་ཅིག་ཏན་ཏན་བཟོ་གི་ཡོད་རེད། ད་ག་ནང་བཞིན་གི་ཐའེ་ལན་ཌི་ར་རྒྱ་ནག་གཉིས་ལྷོ་རྒྱ་མཚོ་གི་ཁྲིམས་གི་ལམ་ཁ་ཐུག་དུས་ཙམ་པ། ད་རྩ་བ་ཉིད་ནས་ཁོ་ཚོ་ཁྲིམས་ལ་རྒྱལ་སྤྱིའི་ཁྲིམས་ལ་དོ་སྣང་ཁྱོན་ནས་མ་བྱས་པ་གང་ཞིག་ལ་སྣང་མེད་དང་རྩིས་མེད་བཏང་གི་ཡོད་རེད། ཁོ་ཚོ་ཁྲིམས་ཁང་ལ་རྩ་བ་ཉིད་ནས་འགྲོ་མེད་པ། དེའི་རྒྱུ་མཚན་དེ་ག་རེ་མཚོན་དགོས་རེད་ཟེར་ན། རྒྱ་ནག་འདི་གི་ད་ག་དུས་ཡིན་ན་ཁྲིམས་ཀྱི་དབང་སྒྱུར་ཡིན་པ་དང་ཁྲིམས་ཀྱི་དབང་སྒྱུར་བྱེད་དགོས་པ་ད་ཚོགས་ཆེན་17་18་རབ་དང་རིམ་པ་སྒང་ན་བཤད་ཀྱི་ཡོད་རེད་དེ། དངོས་གནས་དྲང་གནས་བཤད་ལས་སོང་ན་རྒྱ་ནག་ལས་ལྷག་པའི་ད་སྲིད་དབང་སྒེར་གཅོད་དང་གང་ཟག་རང་ཉིད་ཀྱི་སྒེར་གཅོད་བྱེད་མཁན་གྱི་རྒྱལ་ཁབ་ཅིག་ད་ཕལ་ཆེར་མེད་གི་ཟེར་བཤད་ན་མི་འགྲིག་རྒྱུ་མེད་གི། ཁ་རྩང་དེ་རིང་གི་གནས་སྟངས་བལྟས་པ་ཡིན་ན། ལྷག་པར་དུ་ཞི་ཅིན་ཕིང་གི་སྲིད་དབང་བཟུང་ནོ་གི་ཁྲོད་ནས་ལྷག་པར་དུ་རྒྱ་ནག་འདི་ད་དངོས་གནས་དྲང་གནས་གང་ཟག་གཅིག་གི་དབང་སྒྱུར་རེད་མ་གཏོགས་ཅིག་གི་འདི་ཁྲིམས་ཀྱི་དབང་སྒྱུར་ཅིག་རྩ་བ་ཉིད་འགྲོ་གི་མི་འདུག་དེའི་རྒྱུ་མཚན་གྱིས་རྒྱ་ནག་གི་ནམ་ཡིན་ན་ད་ཁྲིམས་ཀྱི་ཞུ་སྐུལ་ཅིག་བཀོད་ནས། ག་དུས་ཡིན་ན་ད་གི་དེ་ཞུ་སྐུལ་དེར་ཚོན་མདོག་འགྱུར་ཆོག་ཆོག་ཅིག་ད་ཆམ་ཆི་ཁེ་བཏགས་ན་རྔ་ཆི་ཁེ་བརྡུངས་ན་ཆམ་ཆི་ཁེ་བཏགས་དགོས་གི་ཟེར་ཡ་ནང་བཞིན་གི། ག་དུས་ཡིན་ན་ལས་ཀ་རབ་དང་རིམ་པ་ཆི་མོ་ཟིག་ཡོང་ན་གནད་དོན་ཆི་མོ་ཟིག་ཐུག་ན་ཁ་ཐུག་དེ་ལ་བརྟེན་ནས་ཁོ་ཚོ་གི་ཁེ་ཕན་གི་ཆེད་དུ་ཁྲིམས་ཅིག་བཟོ་གི་ཡོད་རེད་མ་གཏོགས། དངོས་གནས་དྲང་གནས་གི་ཁྲིམས་གི་དབང་སྒྱུར་དང་མི་མང་གི་ཁེ་ཕན་དང་རྒྱལ་སྤྱི་གི་ཁྲིམས་གི་བརྩི་སྟངས་ལྟར་ངས་བསམ་ན་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད་བསམ་གི། རེད། ད་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དེ་བརྙན་པར་དེ་གི་སྒང་ནས་སྐད་ཆ་བཤད་གི་ན། ད་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དེ་འདྲ་ཅིག་བཤད་འདུག་ད་ཐེངས་ངས་འདི་ཁར་ཅིག་གཞུང་འབྲེལ་གྱི་ཐབས་ལམ་ད་པེ་ཅིན་ལ་སོང་འདྲ་དེ་ངས་དབུས་བརྙན་འཕྲིན་ཁང་ལ་ཞུ་གཏུག་ཅིག་ཡིན་ནི་འབྲེལ་བ་ཅིག་ནི་ལེན་མ་བརྒྱབ་པ་ཅིག་ད་དེ་མ་བྱུང་བ་ཡིན་ཙང་ཅིག་རྒྱ་ནག་གཞུང་གི་ཁྲིམས་ཁང་ལ་གཏུག་གི་ཡིན་ནི་ཁྲིམས་ཁང་ནས་མ་བྱུང་བ་ཅིག་བྱས་ཏེ་ད་མཐའ་མ་དེ་ལ་ཁོ་རང་གི་སྡོམ་རྒྱག་ཡ་འདི་འོ་ད་བོད་ཀྱི་གནད་དོན་འདི་ཁྲིམས་བརྒྱུད་ནས་ཐག་ཆོད་ཡ་ཅིག་རེད་མི་འདུག་ཟེར་ནས་སྡོམ་ཚིག་དེ་འདྲ་ཅིག་བཀོད་འདུག་ཡང་དེ་གི་སྐོར་དེ་ནས་ཡང་བོད་ཀྱི་གནས་སྟངས་དང་ཅིག་རྒྱ་ནག་གཞུང་གི་ལྟ་ཚུལ་གྱི་བར་ན་ཅིག་ད་ཅིག་འགལ་བ་ཟེར་ན་ཅིག་བར་ཐག་ཟེར་ན་ཧ་ཅང་ཆེན་པོ་ཞིག་ཡོད་ཡ་ཞིག་མཚོན་གི་མི་འདུག་དེ་ད་100%ཐམ་པ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། རྒྱ་ནག་གི་བོད་གི་ས་ཆ་འདི་བཟུང་བའི་ད་ལོ་60ཐམ་པ་འགོར་གི་ཡོད་དེ། བཙན་འཛུལ་ཡིན་ནོ་མ་གཏོགས་གི་ཅིག་ཁྲིམས་མཐུན་གི་རྒྱ་ནག་གི་གཞུང་གི་བཤད་གོ་ནོ་ནང་བཞིན་གི་ད་ངོ་མ་ནས་བཟུང་ད་རྒྱ་ནག་གི་ཁ་འབྲལ་ཐབས་མེད་ནོ་གི་ས་ཆ་ཟིག་ཡིན་བཤད་གོ་ནོ་དེ་ད་དངོས་ཡོད་གནས་ཚུལ་དང་མི་མཐུན་ནོ་གི་སྐད་ཆ་ཟིག་ར། ད་ཡིན་ན་ག་དུས་ཡིན་ན་ཅིག་མྱི་སུ་དང་ཟེར་ན་ར་མ་སྐུ་ཉིད་གི་ངོ་ན་ཤུགས་ཡོད་རེད་ཟེར་བ་ནང་བཞིན་གི་ད་རྒྱ་ནག་ཁོ་རང་ང་གནོང་ཡོད་དུས་ཙམ་པ། བོད་གི་དོན་དག་གི་ལ་ཁི་བཤད་ལས་སོང་ན་ག་དུས་ཡིན་ན་ཅིག་རྒྱབ་ཤ་དཀར་པོ་གི་དེབ་ཟེར་ཡ་ལ་སོགས་པ་ད་ཁ་སང་ཁེ་ཉིན་འདི་ལྷ་ས་གྲོང་ཁྱེར་གི་སྤྱི་ཁྱབ་ལ་སོགས་པ་ཕྱི་ཚོ་ཡོང་གི་བསྡད་དང་ད་རྒྱ་ནག་ཁྲིམས་གི་དབང་སྒྱུར་ཡིན་ཟེར་ལ་སོགས་པ་འདི་མོ་ད་གང་ལ་གང་ཐུབ་གི་ད་རྒྱ་ནག་གི་བོད་ལ་དབང་སྒྱུར་བྱེད་ཡོད་ནོ་དེ་ཁྲིམས་མཐུན་སྒྲུབ་གི་ཡོད་རེད་དེ། དེ་ཁྲིམས་མཐུན་རྩ་བ་ཉིད་ནས་མིན་པ་ད་དྲང་བདེན་དང་དངོས་ཡོད་གནས་ཚུལ་དང་དངོས་ཡོད་ཀྱི་ལོ་རྒྱུས་ལ་གཞི་འཇོག་མཁན་གྱི་མྱི་ཚང་མ་གི་ད་འཛམ་གླིང་སྟེང་གི་ཤེས་གི་ཡོད་རེད། ད་ཡིན་ན་ཁ་སང་དེ་རིང་འཛམ་གླིང་སྟེང་གི་ཚོང་འབྲེལ་གྱི་ཁེ་ཕན་གྱི་ཆེད་དུ་ད་སྤྱི་ཡོངས་ནས་བལྟས་སོང་ན་འགྲོ་བ་མིའི་ཐོབ་ཐང་དེ་ག་དུས་ཡིན་ན་ཅིག་ཚོང་འབྲེལ་གྱི་ཁེ་ཕན་གྱི་གཞི་ག་ལུས། ལོ་རྒྱུས་དང་དངོས་ཡོད་ཀྱི་གནས་ཚུལ་དེ་ཡང་ཚོང་གི་ཁེ་ཕན་གྱི་གཞི་ག་ལུས། དེ་ཡིན་སོང་དུས་ཙམ་པ་ད་ང་ཚོ་དྲང་བདེན་གྱི་གནས་ལུགས་དེ་འགྲོ་ཐུབ་ཀྱི་མེད་པར་མ་གཏོགས་ཅིག་གི་དངོས་གནས་དྲང་གནས་བཤད་ལས་སོང་ན་ད་བོད་ཀྱི་གནས་སྟངས་དེ་ཡིན་ན་ད་རིག་གཞུང་དང་སྐད་ཡིག་དང་ས་བབ་དང་ཡུལ་སྲོལ་གོམས་གཤིས་གང་གི་ཆ་ནས་བཤད་ལས་སོང་ན་ར་སྒང་པ་བོད་ཟེར་དུས་ཙམ་པ་ད་འཛམ་གླིང་སྟེང་གི་མི་རིགས་སུ་དང་སུ་ཡིན་ན་ད་མ་མཐུན་པ་གི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་འབུར་དུ་ཐོན་པ་ང་ཚོ་ལ་གི་ནི་འདུག་བ། དེ་ཡིན་དུས་ཙམ་པ་ད་རྒྱ་ནག་གི་ཁོ་ཚོ་ཁྲིམས་འགལ་གི་སྒང་ནས་ཁོ་ཚོ་གི་ཆ་ཤས་ཡིན་པར་སྒྲུབ་པ་དེ་ལ་ད་གནོང་ཡོད་དུས་ཙམ་པ་ག་དུས་ཡིན་ན་ད་ང་ཚོ་བར་ཐག་དེ་ད་སུབ་ཐབས་མེད་པ་ཅིག་རེད། ད་གལ་ཏེ་དེ་སུབ་དགོས་ཡོད་ན་དངོས་གནས་དྲང་གནས་གི་བོད་མི་རིགས་ཀྱི་མངོན་འདོད་དེ་སྒྲུབ་དགོས་གི་རེད། བོད་མི་རིགས་ཀྱི་མངོན་འདོད་དེ་ཁ་སང་དེ་རིང་བོད་མི་150ལྷག་ཟིག་གི་རང་ལུས་མེར་སྲེག་བཏང་བ་དེ་བོད་ཀྱི་སྐད་ཡིག་དང་ཡི་གེ་སྦྱང་དགོས་གི་འདུག་བོད་ཀྱི་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས་གི་འདུག་ཆོས་ལུགས་དད་མོས་ལ་རང་དབང་ཆ་ཚང་ཅིག་དགོས་ནི་མི་ཚད་རྒྱལ་བ་རིན་པོ་ཆེ་མར་བོད་ཀྱི་ནང་གདན་འདྲེན་བྱེད་དགོས་གི་ཡོད་ཟེར་ལ་སོགས་པ་ཆེས་མ་མཐའ་གི་མངོན་འདོད་དེ་ཚོ་དང་པོ་རྒྱ་ནག་གཞུང་གིས་སྒྲུབ་པ་ཡིན་ན། ང་ཚོ་རྒྱ་ནག་གཞུང་དང་བོད་ཀྱི་བར་བར་སྟོང་ཅིག་ཡོད་ནོ་འདི་ཐག་ཉེ་རུ་འགྲོ་གི་རེད་མ་གཏོགས། ཕྱི་ཚུལ་ནས་རྣམ་འགྱུར་ཡག་པོ་བསྟན། ལྐོག་ནས་ལས་ཀ་སྡུག་ཅག་ལས་བསྡད་ན་བར་སྟོང་དུ་རིང་རུ་རིང་རུ་འགྲོ་གི་མ་གཏོགས་ཐག་ཉེ་རུ་འགྲོ་གི་མ་རེད། མི་འགྲོ་ནོ་གི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་མི་རབས་ནས་མི་རབས་བརྗེས་ནས་ཡོང་ན། མི་རབས་རྗེས་མ་དེ་ཚོ་གི་སེམས་ཤུགས་དང་མི་རབས་རྗེས་མ་དེ་ཚོ་གི་བོད་གི་ལྟ་གྲུབ་དེ་དག་དེ་ཤུགས་ཆེ་རུ་འགྲོ་གི་ནོ་རྒྱུ་མཚན་གང་ཐུག་སོང་ཟེར། དེ་རྒྱ་ནག་གཞུང་གིས་ངེས་པར་དུ་ཞིབ་འཇུག་བྱེད་དགོས་ཉེན་ཅིག་རེད་ཤག་དངོས་གནས་དྲང་གནས་གི་རྒྱ་ནག་གི་སྲིད་ཇུས་དེ་འགྲིག་གི་ཡོད་ན། ང་ཚོ་བོད་གི་ལ་ཀ་གཏོང་དགོས་ནོ་གི་སྲིད་ཇུས་དེ་ཡག་པོ་ཡོང་གི་ཡོད་ན། མི་རབས་རྗེས་མ་དེ་ཚོ་རྒྱ་ནག་གི་གཞུང་དང་བློ་ཐག་ཉེ་རུ་འགྲོ་དགོས་གི་འདུག་ད་སྤྱི་ཡོངས་ནས་བལྟས་སོང་ར། བོད་མི་མང་གི་ལྷག་པར་དུ་གཞོན་སྐྱེས། གཞོན་སྐྱེས་ཀྱི་ནང་གི་ཤེས་ཡོན་ཅན། དངོས་ཡོད་གནས་ཚུལ་ཤེས་མཁན་དེ་ཚོ་རྒྱ་ནག་གཞུང་དང་བློ་ཐག་རིང་རུ་རིང་རུ་འགྲོ་ཡོད་པ་དེ། རྒྱ་ནག་གི་དྲང་མོ་དྲང་བཞག་ལས་གི་མེད་པ་དེ་ད་ཧ་ཅང་གི་གསལ་བོ་མཐོང་གི་འདུག་རེད། བླ་མ་སྐྱབས་མགོན། ད་ཚང་མ་འདི་རང་ལུས་མེར་སྲེག་གི་ངོ་རྒོལ་སྐོར་ནས་ར་གསུངས་སོང་། ད་ནིའུ་ཡོག་གི་དུས་བབ་ཀྱི་ནང་དུ་བཀོད་པའི་བརྙན་ཐུང་དེ་གི་ནང་ན་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ར་དེ་ག་བཤད་འདུག་ཡིན་ན་ར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ད་ཐེངས་ཅིག་ད་མི་རིགས་སྐད་ཡིག་གི་ཅིག་ཐོབ་ཐང་དེ་བརྩོན་ལེན་བྱེད་རྒྱུ་གི་ཐབས་ལམ་དེ་ཁས་མ་འདྲ་བ་ཟིག་བརྒྱུད་ནས་བརྩོན་ལེན་བྱེད་གི་ཡིན་ཟེར་ནས་བརྙན་ཐུང་དེའི་ནང་ན་ར་བཤད་ཡོད་རེད། ད་འདི་འདྲ་བྱས་ནས་དེ་ནས་འོ་ན་བཀྲ་ཤིས་དབང་ཕྱུག་ལགས་ཀྱི་འཐབ་རྩོད་ཀྱི་ཐབས་ལམ་ཟེར་ན་འདྲ་གི། ད་ཁོ་རང་གི་གདམ་ག་དེ་ལ་གདེང་འཇོག་ག་འདྲ་ཞིག་བྱེད་དགོས་འདུག་ད་དངོས་གནས་དྲང་གནས་བལྟས་པ་ཡིན་ན། ང་རང་གི་བསམ་ཚུལ་གྱི་སྒང་ནས་བཀྲ་ཤིས་དབང་ཕྱུག་གི་མི་རིགས་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་སོ་གི་ཐབས་ལམ་དེ་ཧ་ཅང་གི་ཡག་པོ་རེད་བསམ་གི་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རང་གི་ཕྱོགས་གཉིས་ཆ་ལ་གནོད་འཚེ་སྤུ་ཙམ་ཡང་མེད་པའི་སྒོ་ནས། ད་རྒྱ་ནག་གཞུང་གི་ཁྲིམས་དང་མཐུན་པ། རྒྱ་ནག་གཞུང་གི་ཁྲིམས་དང་མཐུན་པ་ག་རེ་རེད་ཟེར་ན། དཔེ་བཞག་པ་ཡིན་ན། ད་རྒྱ་ནག་གཞུང་གི་ཁྲིམས་གལ་ཆེ་ཤོས་དེ་རྒྱ་ནག་གི་རྩ་ཁྲིམས་རེད། རྒྱ་ནག་གི་རྩ་ཁྲིམས་ཀྱི་དོན་ཚན་4་པ་གི་ནང་ན། མི་རིགས་སོ་སོ་གི་རང་གི་སྐད་དང་ཡི་གེ་སྦྱང་ཡག་གི་ཐོབ་ཐང་ཡོད་ནི་མི་ཚད། མི་རིགས་སོ་སོ་གི་རང་གི་ཡུལ་སྲོལ་གོམས་གཤིས་ཡང་རྒྱུན་འཛིན་ཡེད་རྒྱུ་གི་ཐོབ་ཐང་ཡོད་ཟེར་ནས་བཤད་ཡོད་རེད། དེ་རྒྱ་ནག་གི་རྩ་ཁྲིམས་རེད། རྩ་ཁྲིམས་དེ་ལ་གཞི་བཞག་བསྡད་དང་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ཀྱི་ནང་གི་དོན་ཚན་10་པ་གི་ནང་ན་ཡང་མི་རིགས་ས་ཁོངས་རང་སྐྱོང་གི་ས་ཁུལ་ནས་མི་རིགས་དེ་གི་སྐད་དང་ཡི་གེ་སྦྱངས་ན་ཆོག་ནི་མི་ཚད། མི་རིགས་དེ་གི་སྐད་དང་ཡི་གེ་གི་སྒང་ནས་ཤེས་བྱ་ཚང་མ་ར་སྦྱངས་ན་འགྲིག་ག་དེ་འཕྲོ་དེའི་ནང་གི་དོན་ཚན་37་པ་གི་ནང་ན་ད་འོང་ཆི་ཟིག་ཡོད་ཟེར་ན། མི་རིགས་ཀྱི་ས་ཆ་ནས་མི་རིགས་ཀྱི་སྐད་དང་ཡི་གེ་སྦྱངས་ན་ཆོག་ནི་མི་ཚད། མི་རིགས་ཀྱི་ས་ཁུལ་ན་ཡོད་ནོ་གི་རྒྱ་རིགས་ལས་བྱེད་པ་གིས་ར་མི་རིགས་དེ་གི་སྐད་དང་ཡི་གེ་སྦྱང་དགོས་གི་ཡོད། བོད་རིགས་དེ་ཚོ་གིས་ར་རྒྱ་གི་སྐད་ཡིག་སྦྱང་དགོས་གི་ཡོད། ད་ལྷག་པར་དུ་ཉེ་ཆར་རང་ཚོགས་ནོ་གི་པེ་ཅིང་གི་རྒྱ་ནག་དབུས་གཞུང་གི་མི་རིགས་སྲིད་ཇུས་ཀྱི་ཚོགས་འདུ་དེ་ལ་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གལ་ཏེ་མི་རིགས་ཀྱི་ས་ཁུལ་ན་ཡོད་ནོ་རྒྱ་ནག་གི་ལས་བྱེད་པ་ཟིག་གིས་མི་རིགས་དེ་གི་སྐད་དང་ཡི་གེ་མ་ཤེས་ན། ས་གནས་དེ་གི་མི་རིགས་ལ་ཞབས་འདེགས་ཞུ་གི་ཡིན་ཟེར་ན་དེ་རྫུན་མ་རེད། དེའི་རྒྱུ་མཚན་དེ་ལ་བརྟེན་ཏེ་ད་དང་རྒྱ་ནག་གི་ལས་བྱེད་པ་གི་མི་རིགས་ས་ཁུལ་ན་ལས་ཀ་བྱེད་མཁན་དེ་ཚོ་གིས་ཡིན་གཅིག་མིན་གཅིག་མི་རིགས་ཀྱི་སྐད་ཡིག་སྦྱང་དགོས་འདུག་ད་དེ་དང་ཆབས་ཅིག་ཏུ་རྒྱ་ནག་རྒྱལ་ཡོངས་ཀྱི་སྤྱི་སྤྱོད་ཀྱི་ཡི་གེ་དེ་མི་རིགས་ལས་བྱེད་པ་གིས་སྦྱང་དགོས་ཡོད་ཟེར་བ་དེ་གཅིག་བྱས། རེད། དེ་ནས་ལྷག་པར་དུ་རྒྱ་ནག་གི་སྤྱི་སྤྱོད་ཀྱི་སྐད་ཡིག་གི་བཅའ་ཁྲིམས་ཀྱི་ནང་གི་དོན་ཚན་8་པ་པོའི་ནང་ན། མི་རིགས་སོ་སོ་གི་ས་ཁུལ་ནས་རང་རང་གི་སྐད་དང་ཡི་གེ་སྦྱངས་ན་ཆོག་ནོ། ཆོག་ནི་མི་ཚད་ཡིན་ན། ལྷག་པར་དུ་མི་རིགས་ཀྱི་ས་ཁུལ་གྱི་ད་འབྲེལ་ཡོད་ཁྲིམས་མང་ཟིག་གི་ནང་ན། མི་རིགས་ཀྱི་ས་ཁུལ་ནས་རང་གི་སྐད་དང་ཡི་གེ་སྦྱང་རྒྱུ་གི་དེའི་ཕྱོགས་ལ་ས་གནས་ལས་ཁུངས་ར་རྒྱལ་ཁབ་གཞུང་གི་ཡིན་ན་མཐུན་རྐྱེན་སྤྲད་ནས་བསྡད་དང་དེའི་རྒྱུ་ཆ་མང་མཁོ་སྒྲུབ་ཡེད་དགོས་ཟེར་ནས་ཁི་གེ་བཤད་དགོས་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་བཀྲ་ཤིས་དབང་ཕྱུག་གི་དེ་ཚོ་ཚང་མ་གཞི་བཞག་གི། རེད། རྒྱ་ནག་རང་གི་བཤད་རྒྱུ་དེ་ཚོ་གཞི་བཞག་གི། ཁོ་ཡིན་ན་ཁྲིམས་མཐུན་གྱི་ལས་འགུལ་ཅིག་སྤེལ་ལས་སོང་ནོ་དེ་ཡིན་ན་རྒྱ་ནག་གཞུང་གིས་ཡ་ལན་བྱེད་གི་ཡོད་མ་རེད། ཡ་ལན་མི་བྱེད་ནི་མི་ཚད་ད་ཆི་ཟིག་རེད་ཟེར་ན། ཁོ་ཡིན་ན་ཁྲིམས་ཐག་བཅད་གི་ཡོད་རེད། ད་རྒྱ་ནག་གཞུང་གིས་ག་རེ་བཤད་གི་འདུག་ཟེར་ན། འོ་ད་འདི་འདྲའི་འདི་འདྲའི་མང་ཡོང་ན། ད་བོད་པ་དེ་ཚོ་ཨུ་ཐུག་ཐབས་ཟད་ལས་ཡོང་ན། ད་ལམ་ཁ་གང་འགྲོ་དགོས་གི་འདུག་ད་རང་ལུས་མེར་སྲེག་ལ་སོགས་པ་གི་ལམ་ཁ་འགྲོ་དགོས་གི་འདུག་ཡང་ན་ཅིག་ལམ་ཁ་ཅིག་ཞི་བདེ་མ་ཡིན་པ་གི་ལམ་ཁ་ཅིག་འགྲོ་དགོས་གི་འདུག་དེ་རྒྱ་ནག་ངས་བསམ་སོང་ན་རྒྱ་ནག་གཞུང་རང་གིས་བྱེད་གི་འདུག་ད་བོད་གི་མི་རིགས་བོད་ཙམ་མ་ཡིན་པའི་རྒྱ་ནག་ར་མི་རིགས་55་ཡོད་གི། དེ་ནང་དུ་ན་སྐད་གི་རིགས་130་ཡས་ནས་ཅིག་ཡོད་གི། 160་ཡས་ནས་ཅིག་ཡོད་གི། ད་ཁ་སང་དེ་རིང་ཡི་གེ་ཡོད་ནི་ཟིག་གི་དཔེ་འཇོག་བྱས་ན་སྐད་རིགས་གསུམ། ཡི་གེ་ཡོད་ནི་ཟིག་གི་ཡིག་རིགས་30་ཐམ་པ་ཡོད་གི། དེའི་ནང་ནས་ད་མི་རིགས་གསུམ་གི་སྐད་ཡིག་རྦད་དེ་བརླག་གི་བཅུག་བཏང་ཟིག་རྒྱ་ནག་རྦད་དེ་བ་གི་རྒྱ་ཅན་གི་བསྒྱུར་བཏང་ཟིག་ད་མཐར་གཏུགས་སོང་ན། རྒྱ་ནག་གི་དམིགས་ཡུལ་གཙོ་བོ་དེ་བོད་ལ་སོགས་པ་གཙོ་བོ་བྱས་བསྡད་བཏང་གི། ད་ཚང་མ་གི་རྒྱ་གི་སྐད་ཤོད་ཟིག་རྒྱ་གི་གོན་རྒྱུ་གོན། རྒྱ་གི་ཟ་མ་ལྟ་གྲུབ་དང་བཅས་ཏེ་ད་རྒྱ་རིགས་དང་གཅིག་མཚུངས་བྱས་ཟེར་ཡ་དེ། རྒྱ་རིགས་ཆེན་པོ་རིང་ལུགས་ཀྱི་མི་སྣ་དེ་ཚོ་གི་ད་ང་ཚོ་བཙན་པོ་དབང་ཡོད་ཀྱི་མ་ར་འགེབས་གི་ཡོད་པ་དེ་ངོ་མ་གི་ཁོ་ཚོ་སྲིད་ཇུས་རེད། ད་ཁ་སང་དེ་རིང་ང་བཀྲ་ཤིས་དབང་ཕྱུག་གི་ཐབས་ལམ་ལས་ཡག་ག་ཅིག་ དངོས་གནས་དྲང་གནས་ད་མི་རིགས་ཀྱི་ཐོབ་ཐང་རྩོད་ཡ་ལ་ཐབས་ལམ་ད་མེད་པ་ཧ་ཅང་གི་གསལ་བོ་རེད་དེ། ཡིན་ན་དེ་རྒྱ་ནག་གཞུང་གིས་དང་ལེན་བྱེད་ཀྱི་མི་འདུག་དེ་མ་བྱས་ན་ད་འདི་དང་འདི་ལ་སོགས་པ་མང་ང་ཡོང་ན། མི་དེ་ཚོ་སྡུག་ཐུག་ཡོང་ན། ད་རང་ལུས་མེར་སྲེག་ལ་སོགས་པ་གི་ལམ་ཁ་འགྲོ་གི་ནོ་འདི་མྱི་སྡུག་ཐུག་ནས། ད་ཐབས་ཟད་ནས་ཨུ་ཐུག་ནས། ད་མདུན་ལམ་སོ་སོ་གི་མདུན་ལམ་དུ་མ་མཐོང་བ། ད་དམར་པོ་གི་སྲིད་གཞུང་གི་འོག་ན་བསྡད་ན་ད་སྲོག་འཚོ་བ་ལས་ཚེ་སྲོག་བློས་བཏང་ན་ཡག་གི་འདུག་ཟེར་ནོ་གི་གདམ་ཁ་དེ་མོ་ཟིག་ད་རྒྱ་ནག་གཞུང་གིས་སྤྲད་པ་རེད། དེ་རྒྱ་ནག་གཞུང་གིས་ཏན་ཏན་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གི་རྒྱ་ནག་གཞུང་གིས་ཞིབ་འཇུག་བྱས་ནས་འདི་དང་འདི་ལ་སོགས་པ་གི་དངོས་ཡོད་ཀྱི་སྟེང་ནས་ད་ཡོངས་གྲགས་ཀྱི་སྒང་ནས་ནོར་འཁྲུལ་བཟོ་གི་ནོ་འདི་ཚོ་བརྒྱ་ཆ་100་ཐམ་པ་ད་ཁོ་ཚོ་བཅོས་བསྒྱུར་གཏང་དགོས་རེད་བསམ་གི། རེད། ད་ཚེ་སྲོག་བློས་གཏོང་གི་ཕྱོགས་ནས་བཤད་ན་ར། ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱི་བརྙན་འཕྲིན་དེའི་ནང་ན་དེ་ག་ནས་བཤད་འདུག་གལ་ཏེ་ང་རྒྱ་ནག་གཞུང་གིས་ཅིག་སྒྲུབ་མི་འདོད་པ་ཟིག་བཙན་པོ་བྱས་ནས་སྒྲུབ་ཏུ་བཅུག་ཡ་དང་། ཡང་ན་ཅིག་བཤད་མི་འདོད་པ་ཟིག་བཙན་པོ་བྱས་ནས་བཤད་དུ་བཅུག་ན། ད་ང་སོ་སོ་གི་ཡིན་ན་ར་ད་མི་159་ནང་བཞིན་ཅིག་སོ་སོ་གི་རང་སྲོག་བཅད་ས་རེད་ཟེར་ནས་དེ་འདྲ་བཤད་འདུག་ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདི་གི་སྒང་ལ་རྒྱལ་སྤྱིའི་སྟེང་ནས་དོ་སྣང་ཆེན་པོ་ཅིག་བྱུང་རེད། ད་ཨ་རིའི་ཕྱི་སྲིད་ལས་ཁུངས་གཅིག་བྱས། ཡོ་རོབ་མནའ་འབྲེལ་གཅིག་བྱས། ད་ཧྥ་རན་སི་དང་ཁ་ན་ཌ་ལ་སོགས་པ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་ཚང་མ་གིས་རྒྱ་ནག་གཞུང་ལ་འབོད་སྐུལ་བརྒྱབ་འདུག་ད་འདི་འདྲ་ད་ཐེངས་རྒྱལ་སྤྱིའི་སྟེང་ནས་འབོད་སྐུལ་ཆེན་པོ་ཟིག་བྱུང་བ་འདི་ཅིག་ཕྱི་ལོགས་ན་ཡོད་པའི་བོད་པ་ཚང་མ་གིས་ཡང་ཅིག་སྐད་རྒྱབ་ཡ་དང་དེ་དང་འབྲེལ་བ་ག་ཚོད་ཅིག་ཡོད་ན། ད་བླ་མ་སྐྱབས་མགོན་ཞིག་འདི་ན་ད་འདི་འདྲ་གི་གནས་ཚུལ་སྐབས་ལ་ཅིག་ཕྱི་ལོགས་སུ་ཡོད་པའི་བཙན་བྱོལ་བོད་མི་ཚོས་ག་རེ་ག་རེ་བྱེད་དགོས་འདུག། ད་འདི་འདྲའི་ཁ་ཐུག་དངོས་གནས་དྲང་གནས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ད་ང་ཚོ་ད་འགོ་ཁྲིད་ཉིན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཡིན་ན་དངོས་གནས་དྲང་གནས་གི་ད་ཨ་ཟོ་ཁ་ཐུག་དེ་དང་བསྟུན་ནས་བསྡད་བཏང་། ད་ལས་འགུལ་ཛ་དྲག་ཅིག་སྤེལ་དགོས་གི་རེད་མ་ཤེས་ཅིག་གི། ད་དུས་ཚོད་དུ་ཡོལ་སོང་དུ་འགྲོ་ནས་ལས་འགུལ་སྤེལ་ན་ཕན་ད་ཕན་གི་ཡོད་རེད་དེ། ད་ཆི་མོ་ཟིག་ཕན་གི་ཡོད་མེད་ཤེས་གི་མི་འདུག་ད་ཡིན་ན་ང་ཚོ་ཅིག་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཙམ་མ་ཡིན་པའི་ད་ཚོགས་པ་སྐྱིད་སྡུག་དང་བོད་མི་སྒེར་བ་རེ་རེ་གི་ངོས་ནས་རང་རང་གི་གང་ཐུབ་ཐུབ་གི་ཆི་ཟིག་དགོས་གི་འདུག་ཟེར་ན། སོ་སོ་གི་སྐད་དང་ཡི་གེ་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ལ་རང་རང་གི་ངོས་ནས་འགན་འགོ་འཛུགས་དགོས་གི་འདུག་ད་སོ་སོ་གི་གཞན་ཅིག་ག་ཕན་ཐོགས་གི་མེད་ན་ར་སོ་སོ་གི་ངོས་ནས་འགན་འཛུགས་གི་བསྡད་དང་། ད་དཔེ་ཅིག་བཞག་པ་ཡིན་ན་བཀྲ་ཤིས་དབང་ཕྱུག་གི་ཆེད་དུ་མི་སྒེར་བ་རེ་རེ་གི་ཨ་རིའི་ཕྱི་སྲིད་ལས་ཁུངས་དང་ཡང་ན་མཉམ་འབྲེལ་རྒྱལ་ཚོགས་ལྟ་བུ་ལ་དྲང་བདེན་མ་ཡིན་པ་གི་སྐོར་ནས་ཡི་གེ་རེ་རེ་བཏང་ཐུབ་པ་ཡིན་ན་བཙན་བྱོལ་གི་སྤྱི་ཚོགས་ནང་ན་ཡོད་ནོ་གི་བཀྲ་ཤིས་དབང་ཕྱུག་གི་སྐོར་ཧ་ལས་པའི་ཕན་ཐོགས་གི་རེད་བསམ་གི། དེ་ཡིན་ན་ལས་འགུལ་གི་སྐོར་ནས་རེད། ད་དེ་ཙམ་མ་ཡིན་པའི་སྐད་ཡིག་སྲུང་སྐྱོབ་ཟེར་ནས་བོད་ཕྱི་ནང་གཉིས་ཀ་ན་ད་ང་ཚོ་སྐད་རྒྱབ་སྐད་ངན་ལ་ཁྲེལ། ད་ཁ་ཡི་གཞུང་གི་སྲིད་ཇུས་གི་འོག་ན་མེད་པ་བཟོ་གི་རེད། ཁ་ཡི་ཁོར་ཡུག་གི་རང་བཞིན་གི་བཙིར་ནས་མེད་པ་བཟོ་གི་རེད། ད་ང་ཚོ་ག་རེ་བྱེད་ཡག་གི་ཚད་ཐིག་སླེབས་ཤག་ལབ་ན། སོ་སོ་གི་མ་མཐའ་ཡིན་ན་ར་ཁ་སང་དེ་རིང་དྲ་རྒྱ་འདི་ཧ་ཅང་གི་ད་དར་ཁྱབ་ཆེན་པོ་ཡིན་ནོ་གི་ཁ་ཐུག་དེ་ལ་སོ་སོ་གི་ངོ་ཤེས་པ་བོད་དང་བོད་གི་བར་སྐད་ཆ་བཤད་དུས་ཙམ་པ་ཁ་ཤས་གི་རྒྱ་ཡིག་བེད་སྤྱོད་བཏང་གི་འདུག་ཁ་ཤས་གི་དབྱིན་ཇི་བེད་སྤྱོད་བཏང་གི་འདུག་ད་སོ་སོ་རྒྱལ་ཁབ་གང་ན་ཡོད་ན་དེའི་ཡིག་རིགས་བེད་སྤྱོད་བཏང་ཉིན་ད་ཧ་ཅང་གི་མང་པོ་འདུག་ད་དེ་ཚོ་བསྒྱུར་བཅོས་བཏང་གི་བསྡད་བཏང་གི་སོ་སོ་ངོས་ནས་མ་མཐའ་ཡིན་ན་ར་བོད་པ་དང་བོད་པ་ཡིན་ན་ཡི་གེ་འབྲི་མ་ཤེས་ཉིན་གཅིག་ཡིན་ན་ར་ནང་སྐད་བཞག་ནས་བོད་སྐད་གཙང་མ་གཅིག་བཤད། ཡི་གེ་ཤེས་མཁན་ཡིན་ན་ཡི་གེ་གཅིག་བཤད། ཡི་གེ་གཅིག་བྲིས་ནས་ནོར་འཁྲུལ་ཤོར་བ་ལ་སྐྱོན་ཡོད་མ་རེད། ནོར་འཁྲུལ་མ་བཟོས་ནས་མཁས་པ་ཆགས་སོང་ན་སུ་གཅིག་ཡ་ཡོད་མ་རེད། སོ་སོ་གི་ནོར་འཁྲུལ་དེ་རིམ་པ་བཞིན་དུ་ཡར་རྒྱས་བཏང་གི་བཏང་གི་ད་ཐ་ན་སྐད་འཕྲིན་དང་ངོ་དེབ་ལ་སོགས་པ་གི་ནང་ནས་ཕན་ཚུན་ལ་བརྡ་ཙམ་སྤྲོད་གི་ཡོད་ན་ར་དེའི་ལ་ཀ་ནས་བོད་ཡིག་བོད་སྐད་ལ་ཀ་ཕྱི་ནང་གཉིས་ཀ་ནས་ད་དངོས་གནས་དྲང་གནས་རང་གི་བོད་ཡིག་བོད་སྐད་དུ་བེད་སྤྱོད་བཏང་། ད་དེ་ལས་དེ་སི་ཕར་བརྒལ་ཐུབ་པ་ཡིན་ན་ད་འཛམ་གླིང་གི་སྟེང་གི་ཡིག་རིགས་ཀྱི་ནང་གི་ད་ང་ཚོ་བོད་ཀྱི་ཡིག་རིགས་ནང་བཞིན་ཕྱུག་པོ་འདི་འདྲའི་ཡིག་རིགས་མང་ང་ཡོད་ཀྱི་མ་རེད་བསམ་གི། རེད། ད་འདི་ཚོ་ལ་ཅིག་སློབ་སྦྱོང་བྱེད་ཐུབ་པ་ཡིན་ན་ཡི་གེ་འདིའི་སྒང་ནས་དངོས་གནས་དྲང་གནས་ཀྱི་མ་འོངས་པ་ན་འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་ད་འགྲོ་བ་སེམས་ཅན་ཐམས་ཅད་ཕར་བཞག་ཤོག་མིའི་རིགས་ཀྱི་བདེ་སྐྱིད་བསྐྲུན་དགོས་ན་བོད་ཡིག་བོད་སྐད་དང་འབྲེལ་བའི་ནང་ཆོས་ཀྱི་གཞུང་དེ་ད་ཚང་མ་གི་སྦྱང་ཐུབ་ན་ཧ་ཅང་གི་ཕན་པ་ཡོད། ལགས་སོ། ཐུགས་རྗེ་ཆེ་ལགས། ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་གིས་བཀྲ་ཤིས་དབང་ཕྱུག་ལགས་ནི་ད་2016་གི་ལོ་འཛིན་བཟུང་བཀག་ཉར་བྱས་པ་ཡིན་ཙང་2021་གི་ལོ་གློད་གྲོལ་ཐོབ་གི་རེད་ཟེར་ནས་བཀོད་འདུག་ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ད་ཁྲིམས་དོན་དབྱེ་ཞིབ་པ་བླ་མ་སྐྱབས་ཡིན། བླ་མ་སྐྱབས་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་རྡ་རམ་ས་ལར་ད་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་དང་དབུ་མའི་ལམ་གྱི་རྒྱལ་སྤྱིའི་ཚོགས་ཆེན་བསྡུ་སྐོང་བྱས་པའི་གྲུབ་འབྲས་སོགས་ཀྱི་སྐོར་ནས་བགྲོ་གླེང་བྱ་རྒྱུ་ཡིན་པས། ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་ཚང་མ་གིས་དུས་ཚོད་ལྟར་གསན་གཟིགས་ཡོང་བ་ཞུ། ཐུགས་རྗེ་ཆེ།